ཨོ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ལེགས་ཞུ་ད་དེ་རིང་། ཨོ་ཡ་ད་དེ་རིང་གུང་སེང་ཡིན་པ། དེ་རིང་ང་ཚོ་ལས་ཀ་ཡོད་མ་རེད། ད་ད་ལྟ་ཡང་འདི་བློ་གསལ་གླིང་གི་མཁན་པོ་གཅིག་གིས་ད་ཅིག་དགེ་འདུན་མང་པོ་ཞིག་ཚུར་སྤུངས་ནས་འདིའི་ནང་ལ་ད་ཁོས་ཀྱི་གཏམ་བཤད་ཅིག་ད་ཆེད་དུ་བྱེད་བཞིན་པ་རེད་ཤག་ད་ཅིག་སྒོ་མང་ད་ཅིག་གི་མཁན་པོ་ལབ་པ་རེད། དེ་ནས་ད་དགེ་བསྐོས་ལབ་པ་རེད། ད་དེའི་ནང་དུ་ཡོད་པའི་དེ་ནས་ད་གྲྭ་པ་དངོས་གནས་ཁོ་ར་གཅིག་གི་མི་གི་ད་གནོན་ཤུགས་འོག་ལ་འགྲོ་བ་མ་གཏོགས་རང་ཐག་བཅད་གི་ད་དབང་ཆ་མེད་རྒྱུ། འོ་ད་དེ་ཚོ་གི་ད་དེ་ཚོ་འགྲོ་བ་ཡིན་ས་རེད། ད་དེ་ཚོ་ལ་དེ་མཁན་པོ་དེ་གི་མ་ཅིག་གཏམ་བཤད་འགྲོ་བ་བྱས་ཏེ་བཞག་རེད་བ། ད་ཏིང་གི་ཉན་དེ་རེད་བ། དེ་སོང་ཙང་ད། ཨ་ནི་སྐྱབས་མགོན་རིན་པོ་ཆེ་མདུན་ནས་ད་ཅིག་གསུང་ཆོས་མ་ཞུ་མཁན་གྱི་དེ་ནས་བླ་ཆེན་ཁག་ཅི་ཡང་ཡོད་མ་རེད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ད་ཅིག་བོད་མི་ཡོངས་སུ་རྫོགས་པའི་རྩ་བའི་བླ་མ་ཆགས་བསྡད་ཀྱི་ཡོད་རེད། དེ་ནས་བོད་མི་ཡོངས་སུ་རྫོགས་པའི་རྩ་བའི་བླ་མ་མ་ཡིན་ན་ཡང་སོ་སོ་རྩ་བའི་བླ་མས་དེ་ནས་སྐྱབས་མགོན་རིན་པོ་ཆེ་མདུན་ནས་ད་གསུང་ཆོས་ཞུ་དུས་ཨ་ནི་ཡང་སྐྱབས་མགོན་རིན་པོ་ཆེ་དེ་ད་ཁྱོད་རང་གི་རྩ་བའི་བླ་མས་ཀྱི་དེ་ནས་ཡང་རྩ་བའི་བླ་མ་ཆགས་ཡོད་ན་དེ་ནི་ཁྱོད་རང་གི་རྩ་བའི་བླ་མ་རེད། ད་དེ་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་ད་ལག་ཆ་ནང་བཞིན་བེད་སྤྱོད་བཏང་བའི་ལ་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ད་ལྟ་ཨ་འབྲུག་ཚེ་བརྟན་འདྲ་བོ་ཅིག་ཁོང་འདྲ་བོ་ཆ་བཞག་ད་ཁོང་དགོན་པའི་ནང་ནས་མར་ཕྱིར་འབུད་བཏང་དགོས་པའི་རྒྱུ་མཚན་དེ། སྐྱབས་མགོན་རིན་པོ་ཆེ་ལ་འབྲེལ་བ་ཁྱོན་ནས་བྱ་གི་ཡོད་མ་རེད་ད། འབྲས་སྤུངས་བློ་བཟང་གླིང་གི་ད་ཅིག་མཁན་པོ་འདྲ་བོ་ཅིག་ཡིན་ས་རེད། ཁོ་རང་གི་ད་ཅིག་དགེ་འདུན་མང་པོ་ཅིག་ཚུར་བསྡུས་བྱས་ན་ད་དེའི་བར་དུ་ལ་དེ་ནས་ཨ་འབྲུག་ཚེ་བརྟན་ད་ཅིག་དགོན་མང་གི་སྐྱིད་སྡུག་ནས་ཕུད་དགོས་པའི་རྒྱུ་མཚན་འདྲ་བོ་དེ་གང་ལ་འདོད། ཨ་ནི་སྐྱབས་མགོན་རིན་པོ་ཆེ་ལག་ཆ་ནང་བཞིན་ཅིག་བེད་སྤྱོད་བཏང་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་མདུན་ནས་ཨ་ནི་ང་ཚོ་ཕལ་ཆེར་ད་ཅིག་བོད་པའི་ནང་ལས་བླ་ཆེན་ཁག་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེ་མདུན་ནས་ད་གསུང་ཆོས་མ་ཞུས་པ་རྩ་བ་ཉིད་ནས་ཡོད་རྒྱུ་མ་རེད། དེ་ཙང་ད་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ན་ད་ང་ཚོ་བོད་མི་ཡོངས་སུ་རྫོགས་པའི་རྩ་བའི་བླ་མ་ཆགས་བསྡད་ཀྱི་ཡོད་རེད། བོད་མི་ཡོངས་སུ་རྫོགས་པའི་རྩ་བའི་བླ་མ་མ་ཡིན་ན་ཡང་དེ་ནི་ཁོ་རང་ཚོ་གི་རྩ་བའི་བླ་མ་དེ་གིས་སྐྱབས་མགོན་རིན་པོ་ཆེ་མདུན་ནས་དེ་ནི་གསུང་ཆོས་ཞུ་དུས། ཨ་ནི་ཁོང་གི་བླ་མ་དེའི་མདུན་ནས་བླ་མ་དེས་སྐྱབས་མགོན་རིན་པོ་ཆེ་མདུན་གསུང་ཆོས་ཞུ་དུས། ཨ་ནི་ཁྱོད་རང་གི་རྩ་བའི་བླ་མ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ངོས་ནས་རྩ་བའི་བླ་མ་གི་འདུ་ཤེས་བཞག་དུས་ཨ་ནི་ཁྱོད་རང་གི་རྩ་བའི་བླ་མ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་ར། ད་དེ་ལ་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་རེད་ད། ད་ཅིག་སྒོ་མང་མཁན་པོ་དེ་གིས། ད་ག་ཚོད་ཨ་འབྲུག་ཚེ་བརྟན་ཁོང་ད་ཅིག་སྒོ་མང་གི་བོད་ནས་སྐྱིད་སྡུག་ནས་ཕུད་དགོས་པའི་རྒྱུ་མཚན་ལ་དམིགས་བསལ་ཁོང་ཚོ་གིས་ད་ཅིག་ཡང་དཔང་རྟགས་ར་སྤྲོད་ཟེར་མཁན་མེད་རེད་བ། དེ་ནས་སྐྱབས་མགོན་རིན་པོ་ཆེ་ལག་ཆ་ནང་བཞིན་ཡར་བེད་སྤྱོད་བཏང་ནས། དེ་ནས་སོང་ད་དེ་འདྲ་སོང་ད་དེ་ནས་ཡང་ད་སྐྱབས་མགོན་རིན་པོ་ཆེ་མདུན་ནས་ཚང་མས་ཀྱི་གསུང་ཆོས་ཞུས་ཡོད་དུས་ང་ཚོ་ཚང་མ་རྡོ་རྗེ་སྤུན་གྲོགས་ཆགས་བསྡད་ཡོད་རེད། དེ་ནས་རྡོ་རྗེ་སྤུན་གྲོགས་ཆགས་བསྡད་དུས། དེ་ནས་ད་ཆབ་སྲིད་ཀྱི་བེད་ནས་ལས་འགུལ་ཐོག་ནས་དེ་ནས་སྐད་ཆ་བཤད་ནས། དེ་ནས་རྡོ་རྗེ་སྤུན་གྲོགས་ནང་ལ་བེད་ནས་དམ་ཚིག་དཀྲུག་ཡག་གི་བེད་ནས་སྐད་ཆ་བཤད་དེ་ཡག་པོ་ཁྱོན་ནས་མ་རེད། ད་དེ་གིས་ང་ཚོ་གི་ད་ནི་ཅིག་བོད་མི་ས་ཡ་ག་ཚད་ཅིག་གི་བེད་ནས་སེམས་ལ་རྨ་ཁ་བཟོས་ཡོད་རེད་ཟེར་ལབ་བྱུང་ར། ད་དེ་ག་ལ་ད་འབྲས་སྤུངས་བློ་བཟང་གླིང་བེད་ནས་དེ་གི་བེད་ནས་མཁན་པོ་འདྲ་བོ་རེད་ཤག་ད་ཕལ་ཆེར་ཁོ་བལྟས་པ་ན་བེད་ནས་དབུས་གཙང་དང་ཨ་མདོ་གཉིས་གང་རུང་ཅིག་རེད་ཤག་ད་ཁམས་པ་ལ་མ་དགའ་མཁན་ད་100%་ནས་100་རེད་ཤག་ད་དེ་ལ་འབྲེལ་བ་ཁྱོན་ནས་བྱ་གི་ཡོད་མ་རེད། ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ན་དངོས་གནས་ཁོ་ར་ད་སྐྱབས་མགོན་རིན་པོ་ཆེ་མདུན་ལ་དངོས་གནས་སྐུ་སྲོག་བཏང་ཐུབ་མཁན་གྱི་དངོས་གནས་ཁོ་ནས་བླ་མ་ཞིག་ཡིན། ཁོང་གིས་དངོས་གནས་ཅིག་སྤྱི་འཐུས་བེད་ནས་གྲོས་ཚོགས་ནང་ལ་ཡང་ཁོང་གིས་ཧ་ལས་ཀྱི་བེད་ནས་ཅིག་གསུང་སྐད་ཆེན་པོའི་སྒོ་ནས་མང་པོ་བེད་ནས་ཅིག་གསུང་སྐད་མང་པོ་བེད་ནས་བྱོན་ཚར་བ་རེད། དེ་ནས་བེད་ནས་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ན་ཁོང་གིས་བེད་ནས་ཅིག་སྤུན་མཆེད་བེད་ནས་ཉེ་རིང་དེ་ཚོ་ཚང་མ་བོད་ཀྱི་རྩ་དོན་དོན་དག་ལ་རྒྱ་མི་གི་དངོས་གནས་ཁོ་རང་མནར་གཅོད་དང་རྒྱ་མི་གི་བེད་ནས་སྐུ་ངལ་འོག་ལ་བེད་ནས་ཚུད་མྱོང་མཁན་གྱི་དེ་འདྲ་གི་བེད་ནས་མི་གཅིག་གི་ད་སྐུ་མཆེད་ཆགས་བསྡད་དུས། དེ་ལ་ད་བྱས་ནས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་དཔང་རྟགས་ར་སྤྲོད་ཁྱོན་ནས་མེད་པའི་སྒོ་ནས་དེ་ནས་དགོན་པའི་བེད་ནས་ཅིག་སྐྱིད་སྡུག་ནས་མར་ཕྱིར་འབུད་བཏང་ཡ་བྱོས་རོགས། ད་དེ་དངོས་གནས་ཁོ་རང་འཇིག་རྟེན་པའི་བེད་ནས་ལམ་དང་ལུགས་སྲོལ་དེ་མཐུན་གྱི་ཡོད་མ་རེད། ད་དངོས་གནས་ཁོ་རང་ད་ཅིག་དགོན་པ་གྲྭ་ཚང་གི་བེད་ནས་ཅིག་ཆོས་ཀྱི་ཐོག་ལ་དངོས་གནས་ཐོས་བསམ་སྒོམ་གསུམ་ཆོས་ཀྱི་ཐོག་ལ་བེད་ནས་གོ་རྟོགས་དང་ཤེས་རྟོགས་ཡོད་མཁན་དེ་ཚོ་གི་བེད་ནས་བྱ་བ་དང་སྤྱོད་པ་ག་ལ་ཡིན། ད་ག་དུས་ཡིན་ན་བེད་ནས་སྐྱབས་མགོན་རིན་པོ་ཆེ་ལག་ཆ་ནང་བཞིན་བེད་སྤྱོད་བཏང་བསྡད་མ་གཏོགས་སྐྱབས་མགོན་རིན་པོ་ཆེ་ལ་འབྲེལ་བ་ཁྱོན་ནས་བྱ་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་ལ་བེད་ནས་ཨ་འབྲུག་ཚེ་བརྟན་གྱིས་མཚན་སྨད་རྩ་བ་ཉིད་ནས་ཁོ་རང་ཞུས་ཡོད་མ་རེད། ཨ་འབྲུག་ཚེ་བརྟན་དང་དཔེར་ན་ཅིག་གོ་བོ་བློ་བཟང་ཕན་བདེ་རྣམ་པ་གཉིས་ཀྱིས་དཔེར་ན་མཚན་སྨད་ཞུས་པ་རེད་ཟེར་ལབ་ཡིན་ཀྱང་ཁོང་ཚོ་ལ་དཔང་རྟགས་ར་སྤྲོད་ཁྱོན་མེད་པའི་སྒོ་ནས་ང་ཚོ་དཔེར་ན་ཅིག་ནམ་མཁའ་ཡ་དང་ས་གཞི་རྡུལ་ལྟར་ཆགས་ཟིན་པ་རེད། དེ་སོང་ཙང་སླར་ཡང་དཔེར་ན་རྙོག་དྲ་གསར་པ་སློང་དགོས་ཡའི་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ད་ད་ལྟ་དཔེར་ན་ཅིག་འབྲས་སྤུངས་བློ་བཟང་གླིང་གི་དཔེར་ན་ད་ཅིག་སྒོ་མང་གི་མཁན་པོ་ཡིན་ས་རེད། དེའི་གི་དགེ་འདུན་མང་པོ་ཅིག་ཚུར་བསྡུས་བྱས་ནས་དེ་ནས་ཨ་འབྲུག་ཚེ་བརྟན་མཆོག་དཔེར་ན་ད་དགོན་པའི་སྐྱིད་སྡུག་ནས་དཔེར་ན་ཕྱིར་འབུད་བཏང་དགོས་པའི་རྒྱུ་མཚན་དེ་ཡང་ད་རྡོ་རྗེ་སྤུན་གྲོགས་བར་དུ་ལ་དམ་ཚིག་དཔེར་ན་ད་དམ་ཚིག་དཀྲུགས་པ་ལ་བརྟེན་བྱས་ནས་ད་ཅིག་གི་དགོན་པའི་སྐྱིད་སྡུག་ནས་མར་དཔེར་ན་ད་ཁོང་ཚོ་གི་འབུད་ཡག་གི་དེ་བྱས་པ་ཡིན་ཟེར་ལབ་པ་དང་། རྡོ་རྗེ་སྤུན་གྲོགས་ཀྱི་དམ་ཚིག་ག་རེ་དཀྲུགས་ཡོད་རེད། ཨ་འབྲུག་ཚེ་བརྟན་གྱི་ཞལ་ནས་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཅིག་དད་པ་མེད་ཡིད་ཆེས་མེད་ཟེར་གྲོས་ཚོགས་ནང་ལ་གསུངས་ཡོད་མ་རེད། གནས་ཆུང་གི་སྐུ་རྟེན་གྱི་དཔེར་ན་ལུང་བསྟན་རྫུན་མ་དེ་ལ་དད་པ་མེད། དེ་ལ་ཡིད་ཆེས་མེད་ལབ་པ་དེ་ཆོས་དད་རང་མོས་ཆགས་པ་རེད། ང་ཚོ་མང་གཙོ་གི་རྒྱལ་ཁབ་ནང་ལ་བསྡད་ཀྱི་ཡོད་རེད། ད་ང་ཚོ་ལ་དཔེར་ན་ཅིག་རང་དབང་མེད་པའི་རྒྱལ་ཁབ་མེད་པའི་ངོ་སྤྲོད་མེད་པའི་གང་ཡང་མེད་དུས་དམངས་གཙོ་ཚད་ལྡན་ཅིག་དང་ང་ཚོ་གི་སྤྱི་ཚོགས་ནང་ལ་སྐྱེ་བ་ཁོ་རང་ལེན་མྱོང་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་གི་དངོས་གནས་ཁོ་རང་ད་ཅི་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་བཞུགས་ས་རེད། དེ་ནི་ང་རང་ཚོ་ད་བཙན་བྱོལ་བོད་རིགས་སྤུན་ཟླ་མང་ཆེ་ཡ་དཔེར་ན་བཞུགས་ས་འདྲ་པོ་ཅིག་རྒྱ་གར་ཆགས་བསྡད་དུས། རྒྱ་གར་དེ་དཔེར་ན་ཅིག་འཛམ་བུ་གླིང་གི་ནང་ན་མང་གཙོའི་གི་ལམ་དང་ལུགས་སྲོལ་ལ་མཐུན་བྱས་ནས་དཔེར་ན་ཅིག་ཕེབས་མཁན་གྱི་ནང་ནས་རྒྱལ་ཁབ་ནས་དཔེར་ན་རྒྱལ་ཁབ་དེ་ན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡང་མིག་ལྟ་ཡང་འདྲེན་བྱས་ནས། ཨེ་ནི་མང་གཙོའི་གི་ལམ་དང་ལུགས་སྲོལ་གྱི་དབང་དུ་བྱས་པ་ན་ཆོས་དད་རང་མོས་ལབ་མཁན་དེ་རྩ་ཆེན་པོ་ག་ཚད་ཡིན་པ། ཆོས་དད་རང་མོས་ཀྱི་དཔེར་ན་གཏམ་རེད་དེ། ཆོས་དད་རང་མོས་ཀྱི་གཏམ་རེད། གཉིས་ནས་ག་རེ་ལབ་དུས་འཇིགས་ཆུང་ཆགས་སྡང་སྤངས་པའི་དཔེར་ན་དཀོན་མཆོག་དཔང་བཙུགས་ཀྱི་དཔེར་ན་ད་དམ་བཅའ་བརྟན་པོ་བཟུང་གི་ཡིན་ལབ་དུས། ཁོང་གིས་དཔེར་ན་དང་པོ་ཡང་སྤྱི་འཐུས་ཕེབས་པའི་སྐབས་སུ་ན་འཇིགས་ཆུང་ཆགས་སྡང་མེད་པའི་སྒོ་ནས་གསུང་བཤད་གནང་གི་ལབ་ཡིན་ཏེ། འཇིགས་ཆུང་ཆགས་སྡང་མེད་པའི་དཔེར་ན་གསུང་བཤད་རེད། ཁོང་གིས་གནས་ཆུང་གི་སྐུ་རྟེན་གྱི་ལུང་བསྟན་རྫུན་མ་དེ་ལ་དཔེར་ན་ད་ཅིག་ཡིད་ཆེས་མེད། དད་པ་མེད་ལབ་པ་ཡིན་ན། ད་ཡང་དེའི་ནང་དུ་ཡོད་པའི་གྲོས་ཚོགས་ནང་དུ་ཡོད་པའི་དེ་ནི་སྲིད་སྐྱོང་རེད། དེ་ནི་ཅིག་ད་ཁོ་རང་གི་དཔེར་ན་དགོན་པའི་གི་མཁན་པོ་དང་དེ་ཚོ་ཚང་མ་གི་དཔེར་ན་ཅིག་ཏོག་ཙམ་དཔེར་ན་ཅིག་ཐུགས་ཕམ་གི་རེད། གཅིག་རེད་གཉིས་རང་དེ་ཚོ་ཐུགས་ཕམ་དགོས་ཡ་ཁོ་ལ་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། འཇིགས་དགོས་ཡ་ཡོད་མ་རེད། སྐྲག་དགོས་ཡོད་མ་རེད། ཞུམ་པ་སྐྱེ་དགོས་ཡོད་མ་རེད། དེ་བདེན་པ་བདེན་དྲང་རེད། དྲང་པོ་དྲང་རྐྱང་རེད། དེ་དམངས་གཙོ་གི་ལམ་དང་ལུགས་སྲོལ་དེ་ཐོན་དགོས་ཡོད། ཆོས་དད་རང་མོས་ལབ་མཁན་དེ། ཆོས་དད་རང་མོས་ལབ་མཁན་དེ་སུ་གཅིག་གིས་འཕྲོག་ཐུབ་ཀྱི་ཡོད་མ་རེད། འཕྲོག་ཆོག་གི་ཡོད་མ་རེད། དམངས་གཙོ་གི་ལམ་དང་ལུགས་སྲོལ་གྱི་དཔེར་ན་དངོས་གནས་རྗེས་སུ་དྲངས་པ་ཡིན་ན། ད་དུང་རྒྱ་ནག་ལ་དཔེར་ན་ང་ཚོ་གིས་དཔེར་ན་ཅིག་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་ཆོས་དད་རང་མོས་དཔེར་ན་སྤྲད་ཀྱི་མི་འདུག་ལབ་དགོས་པའི་རྒྱུ་མཚན་ག་ལབ་དུས། ཆོས་དད་རང་མོས་ལབ་མཁན་དེ་དཔེར་ན་མང་གཙོ་གི་ཐོབ་ཐང་ནང་ནས་དཔེར་ན་མང་གཙོའི་ཐོབ་ཐང་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། དེ་སོང་དེ་དཔེར་ན་དུས་ནམ་དུ་ཡང་འཕྲོག་ཆོག་གི་ཡོད་མ་རེད། དེ་མ་ཡིན་པའི་དེ་ནས་ཨ་འབྲུག་ཚེ་བརྟན་གྱི་དཔེར་ན་ཕྱོགས་ནས་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཅིག་མཚན་སྨད་ཞུ་ཡ་དང་། ཅིག་དཔེར་ན་ཆོལ་ཁ་གསུམ་གྱི་བར་དུ་ལ་དཔེར་ན་དཀྲུག་ཡ་གི་དཔེར་ན་གསུང་བཤད་འདྲ་བོ་གནང་ཡོད་པའི་དབང་དུ་བྱས་པ་ཡིན་ན། ད་དགོན་པའི་སྐྱིད་སྡུག་ནས་ཕུད་ཀྱི་ཡིན་ཟེར། དགོན་པའི་སྐྱིད་སྡུག་ནས་མར་ཕུད་ལབ་པ་ཡིན་ན། ད་ཕུད་ན་འགྲིག་གི་ཡོད་རེད་བ། དེ་འདྲའི་གི་དཔེར་ན་དགོན་པའི་སྐྱིད་སྡུག་ནས་ཕུད་དགོས་ཀྱི་རྩ་བ་ཉིད་ནས་ཁོ་ལ་ཁོང་རྣམས་ཁོང་གིས་གང་ཡང་དཔེར་ན་དེ་འདྲའི་ཕྱག་ལས་གནང་ཡོད་མ་རེད། སྤྱིར་བཏང་ཁོ་ར་ད་ཅིག་ད་ལྟ་དགོན་པ་གི་མཁན་པོ་དང་ད་དེའི་ནང་དུ་ཡོད་པའི་དེ་ནི། ད་ཅིག་གྲྭ་རྒན་དེ་ཚོ་ད་ཅིག་ཡང་ཨ་མདོ་དང་དབུས་གཙང་གི་དཔེར་ན་བླ་རྒན་དེ་ཚོ་རེད། མང་ཆེ་ཡང་ཨ་མདོ་དང་དབུས་གཙང་གི་བླ་རྒན་དེ་ཚོ། ད་ཁོང་ཚོ་གིས་དཔེར་ན་དགའ་ལྡན་ཕོ་བྲང་དང་མཉམ་དུ་དཔུང་དུ་བསྒྲིགས་བྱས་ནས། དེ་ནས་འོས་ཤོག་མ་སླེབས་སྔོན་ལ་ང་ཚོ་གིས་དཔེར་ན་དགེ་བཤེས་ཨ་འབྲུག་ཚེ་བརྟན་མཆོག་དང་དེ་ནས་གོ་བོ་བློ་བཟང་ཕན་བདེ་རྣམ་པ་གཉིས་ད་ཅིག་སྤྱི་འཐུས་ལ་ཡར་དཔེར་ན་མ་ཕེབས་ཡག་གི་དཔེར་ན་ཐབས་ཇུས་ངན་པ་ཞིག་བཏིང་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་དེ། གནས་ཆུང་གི་ལུང་བསྟན་དང་ད་ལྟ་གནས་ཆུང་གི་དཔེར་ན་སྐུ་རྟེན་རྫུན་མ་དེ་ཡི་ལུང་བསྟན་དེ་ལ་ཕན་ཁོང་ཚོ་གི་ལག་ཆ་འདྲ་བོ་བེད་སྤྱོད་བཏང་ནས་དེ་ལམ་ལྷོང་མ་གྱུར་པ་བྱས་ནས། དེ་ལ་དངོས་གནས་ཁོ་རང་དགེ་འདུན་འདུས་པ་རྒྱ་མཚོས་དེ་ལ་ཡིད་ཆེས་ཁྱོན་ནས་མ་བྱས་པ་བྱས་ནས། ཡིད་ཆེས་མ་བྱས་པའི་རྒྱུ་མཚན་ག་ལབ་དུས། སྤྱིར་བཏང་ང་ཚོ་ད་ཅི་སེ་འབྲས་དགའ་གསུམ་ནང་ལ་བཞུགས་མཁན་གྱི་དཔེར་ན་དགེ་བའི་བཤེས་གཉེན་དེ་ཚོ། སྤྱིར་བཏང་ང་ཚོ་སྐྱ་བོ་མི་ནག་ནང་བཞིན་མ་རེད་ཅེས། མི་གིས་དཔེར་ན་བཤད་པ་ཙམ་ལ་དེ་ལ་ཡིད་ཆེས་བྱས་ནས་འགྲོ་མཁན་མ་རེད། དངོས་གནས་ཁོ་རང་ཅི། སྤྱན་ཟུང་རྣམ་པར་དག་པའི་བློ་ཡིས་བརྟག་དཔྱད་བཏང་བྱས་ནས་དེ་ནས་སྤྱན་ཟུང་རྣམ་པར་དག་པའི་བློ་ཡིས་དཔེར་ན་གནོད་པ་མ་མཐོང་བ་ལ་བརྟེན་ནས། ཨེ་ནི་ཁོང་རྣམ་པ་གཉིས་ལ་ཅིག་དཔང་རྟགས་ར་སྤྲོད་གང་ཡང་མ་བྱུང་བ་བྱས་ནས་དངོས་གནས་ཁོ་རང་ནམ་མཁའ་ཡ་དང་ས་གཞི་རྡུལ་ལྟར་བྱས་ནས་གཙང་མ་གཙང་རྐྱང་ཆགས་ཚར་བའི་རྗེས་སུ། སླར་ཡང་དེ་ནི་འབྲས་སྤུངས་སྒོ་མང་གི་ད་ཅིག་མཁན་པོ་གི་མིང་ཙམ་འཛིན་པ། དོན་ལ་དངོས་གནས་ཁོ་རང་ཚོ་ནི་ཉེ་རིང་ཆགས་སྡང་གི་དཔེར་ན་ད་དུག་ཆུ་དཔེར་ན་སྨྱོས་པའི་སྨྱོ་ཆུ་འཐུང་བའི་དཔེར་ན་ད་ཅིག་བླ་རྒན་དེ་གིས་ད་ང་ཚོ་གི་ཅིག་ཨ་འབྲུག་ཚེ་བརྟན་དཔེར་ན་དམིགས་སུ་བཀར་བྱས་ནས་ཁོང་ཁམས་པ་ཡིན་པ་དང་མདོ་སྡེ་ཡིན་པ་དཔེར་ན་དམིགས་སུ་བཀར་བྱས་ནས་དགོན་པའི་སྐྱིད་སྡུག་ནས་དཔེར་ན་ཕྱིར་འབུད་བཏང་བ་དེ་ལ། ད་ང་ཚོ་ཚང་མའི་ཕྱོགས་ནས་དངོས་གནས་ཁོ་རང་བློ་ཕམ་དུ་ཡོད་དུ་ཡོད་རེད། ད་ཡིན་ན་ཡང་ངས་ཁ་སང་སྔོན་མ་ལབ་ཚར་བས་ན་ད་ལྟ་དངོས་གནས་ཁོ་རང་ལབ་མཁན་ཁྱོན་ནས་མི་འདུག་ད་དངོས་གནས་བཤད་པ་ད་ལི་ཐང་གི་དཔེར་ན་སྐྱིད་སྡུག་ཚོགས་པ་ཡོད། ལི་ཐང་གི་སྐྱིད་སྡུག་ཚོགས་པ་དེ་ཚོ་ཚང་མ་ཡར་བཞེངས་ཡག་གི་དུས་ལ་ཕེབས་ཀྱི་ཡོད། དངོས་གནས་སླེབས་ཀྱི་ཡོད་རེད། སོ་སོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་དངོས་གནས་ཁོ་རང་སྤྱིར་བཏང་བྱས་པ་ན་ཅིག་སོ་སོ་གི་དཔེར་ན་ཅིག་ཆོ་ག་རེད། སོ་སོ་གི་དཔེར་ན་ཅིག་ལུང་ཚན་གྱི་ཐོག་ནས་ཅིག་ཉེ་རིང་ཆགས་སྡང་གི་ཐོག་ནས་དཔེར་ན་གཏམ་བཤད་བྱེད་ཡ་དང་ཅིག་སྤྱི་ཚོགས་ནང་ལ་དངོས་གནས་མ་ཤེས་པ་དང་མ་བདེ་བ་བཟོ་ཡ་དེ་ཡག་པོ་མ་རེད་དེ། ཡིན་ན་ཡང་དཔེར་ན་ཤ་ལ་མ་ཕོག་ན་རུས་ལ་ཕོག་ལབ་དུས། ཨ་ནི་ཨ་འབྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་ན་ད་ཕ་ཡུལ་ལི་ཐང་དེའི་ནང་ནས་ང་ཚོ་ད་ཁམས་པ་དང་མདོ་སྟོད་ཀྱི་དཔེར་ན་ཅིག་དགེ་བའི་བཤེས་གཉེན་ཅིག་ཡིན་དུས་ཁོང་ལ་དངོས་གནས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་གི་ཐོག་ནས་དེ་ཡང་དགོན་པའི་གི་དཔེར་ན་སྐྱིད་སྡུག་ནང་ནས་ཕྱིར་འབུད་བཏང་ལ་ཉེ་དུ་ཡང་ན་དཔེར་ན་ཅིག་སྡོམ་པ་མེད་མཁན། ཡང་ན་དཔེར་ན་ད་སྡོམ་པ་ག་བ་ཡང་ན་ལུས་ངག་ཡིད་གསུམ་གྱི་སྡོམ་པ་མེད་མཁན་གྱི་དཔེར་ན་དགོན་པ་འདྲ་བོ་ཅིག་དགོན་པའི་ནང་ལ་དཔེར་ན་ད་བཞུགས་ཆོག་གི་མེད་ན་དགོན་པའི་ནང་ནས་ཕྱིར་འབུད་བཏང་ཆོག་ཡོད་རེད་མ་གཏོགས། དེ་མ་གཏོགས་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་དགེ་བའི་བཤེས་གཉེན། དེ་ཡང་དངོས་གནས་སྒོ་ལས་དགེ་བའི་བཤེས་གཉེན་དགེ་བཤེས་ཆེན་པོ་དེ་འདྲ་དངོས་གནས་ཁོ་རང་དགོན་པ་ནང་ལ་མ་ནས་ཕྱིར་འབུད་བཏང་ཡ་དེ། དེ་རྒྱ་དམར་པོའི་དངོས་གནས་ད་ཅིག་རེད་བ། དམར་ཤོག་གི་ལྟ་བ་གི་དམར་ཤོག་གི་དཔེར་ན་ཅིག་ད་དཔོན་པོ་དེ་ཚོ་གི་དཔེར་ན་ཅིག་བྱ་བྱེད་དང་དཔེར་ན་ཅིག་འདྲ་མཚུངས་རེད་མ་གཏོགས། དགོན་པའི་ནང་ལ་བཞུགས་མཁན་གྱི་དགེ་བའི་བཤེས་གཉེན་དངོས་གནས་ཆོས་ལ་དཔེར་ན་ཐོས་བསམ་སྒོམ་གསུམ་བྱེད་མཁན་གྱི་དཔེར་ན་མཁན་པོ་གི་དཔེར་ན་བྱ་སྤྱོད་མ་ཡིན་པ་དེ་ལ་ཨ་ནི་ལི་ཐང་སྐྱིད་སྡུག་ཚོགས་པའི་ངོས་ནས་དེ་ལ་ངོ་རྒོལ་བྱས་ནས་དངོས་གནས་ཁོ་རང་དེ་ལ་ངོ་ལོག་རྒྱབ་བྱས་ནས་དངོས་གནས་ཁོ་རང་ཁྲིམས་གཏུག་བྱེད་དགོས་རེད། དངོས་གནས་ཁྲིམས་ལ་གཏུག་དགོས་ཀྱི་རེད། ད་དེ་ལ་ཁོ་རང་ཅིག་ལི་ཐང་སྐྱིད་སྡུག་ཚོགས་པ་གཅིག་པོ་མ་རེད། ལི་ཐང་གི་སྐྱིད་སྡུག་ཚོགས་པ་དེ་ཡར་ལངས་པ་ཡིན་ན་དེའི་ཕྱོགས་ལ་དངོས་གནས་ཁོ་རང་ང་ཚོ་ཅིག་ཁམས་པ་དཔེར་ན་དགོས་ན་ཁམས་པའི་གི་དཔེར་ན་ཤ་རུས་ལ་དགོས་པ་རྒྱུ་མཚན་ཁྱོན་ནས་མེད་པས་ན་ཁམས་པ་ཡིན་པའི་རྒྱུ་མཚན་གྱིས་དེ་ལ་བརྙས་བཅོས་བཏང་པ་ཡིན་ན་ལི་ཐང་ཚོགས་པ་གཅིག་པོ་མ་རེད། ལི་ཐང་གི་སྐྱིད་སྡུག་ཚོགས་པ་གཅིག་པོ་མ་རེད། དཔེར་ན་ཁམས་པ་ཡོངས་སུ་རྫོགས་པ་མདོ་སྟོད་ཡོངས་སུ་རྫོགས་པ་དཔེར་ན་བཞེངས་བྱས་ནས་ལི་ཐང་དཔེར་ན་སྐྱིད་སྡུག་ཚོགས་པའི་རྒྱབ་ལ་བཞེངས་ཡ་ལ་དངོས་གནས་ཁོ་རང་ལངས་ཀྱི་རེད་བསམ་བསམ་གྱི་ང་གི་རེ་བ་ཡོད། ལངས་དགོས་ཀྱི་རེད། དངོས་གནས་ཁོ་རང་དེ་འདྲ་བྱས་ནས་བརྙས་བཅོས་བཏང་ན་བརྙས་བཅོས་རྩ་བ་ཉིད་ནས་ཁེལ་ཡ་ཡོད་མ་རེད། དེ་ང་ཚོ་དགེ་བའི་བཤེས་གཉེན་ཆེན་པོ་དངོས་གནས་ཁོ་རང་ཅིག་ང་རང་ཚོ་ཆོལ་ཁ་གསུམ་སྒྲིལ་གྱི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་དཔེར་ན་ཕྱག་ལས་གནང་བྱས་ནས་ད་ལོ་མང་པོ་ཅིག་རེད་འགྲོ་གི་ཡོད་རེད། དེ་སོང་ཙང་ཨ་ནི་སྒོ་མང་གི་ད་ཅིག་སྒོ་མང་གྲྭ་ཚང་ལ་སྒོ་མང་གི་ཕྱོགས་ལ་ད་སྒྲིག་གཞི་བཞག་ཡ་ད་ཅིག་སྒོ་མང་གི་ནང་གི་གྲྭ་པ་ཡིན་ན་རེད། བླ་མ་མཁན་པོ་ག་རེ་ཡིན་ན། ཨ་ནི་ཅིག་བོད་པའི་གི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ད་ཕྱག་ལས་གནང་ཆོག་གི་མེད་པ་ཐེ་བྱུས་བྱས་ཆོག་གི་མེད་པ་ལབ་མཁན་དེ་ག་ཟེར་ན། ད་སྒོ་མང་གི་གྲྭ་ཚང་ལབ་མཁན་དེ་དགྲ་དགའ་གཉེན་སྡུག་གི་དཔེར་ན་བྱ་སྤྱོད་སྤེལ་མཁན་དཔེར་ན་དགོན་པ་ཅིག་ཡིན་པ། དགོན་པ་གི་མིང་ཙམ་ལས་དོན་ལ་དགྲ་དགའ་གཉེན་སྡུག་གི་དཔེར་ན་བྱ་སྤྱོད་སྤེལ་མཁན་གྱི་ཁང་པ་ཁང་སྟོང་ཙམ་ལས་ད་དགོན་པ་མ་ཡིན་པ་དེ་གསལ་པོ་ཅིག་ཆགས་བསྡད་ཡོད་རེད། ད་ཁ་ནས་ཁོང་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་ལབ་དུས་སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་མར་གསུངས་ཡོད་རེད། ད་ལྟ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་བཀའ་འདྲི་ཞུས་པ་ན་སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་མར་གསུང་གི་རེད། ངས་དེ་འདྲ་ལབ་པ་ཡིན། ཇི་ལྟར་ཁོ་རང་ད་ཅི་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ན་རེད། ཆོལ་ཁའི་སྤྱི་འཐུས་ཡིན་ན་རེད། དེ་མ་ཡིན་པའི་ང་རང་ཚོ་དངོས་གནས་ཁོ་རང་ཆབ་སྲིད་ཀྱི་ལས་འགུལ་ཐོག་དངོས་གནས་ཆབ་སྲིད་ཀྱི་ཐོག་ལ་རྩ་བ་ཉིད་ནས་དཔེར་ན་ཅི། ང་རང་ཚོ་ད་ཅི། ཐེ་བྱུས་མེད་མཁན་ལབ་དགོས་རེད་བ། ད་ཅི། ཆབ་སྲིད་ཀྱི་ཐོག་ནས་ང་རང་ཚོ་ལ་ད་གོ་གནས་མེད་མཁན་ཡིན་ན་རེད། དཔེར་ན་བོད་མི་རྩ་འཛུགས་ཡོངས་སུ་རྫོགས་པ་ལ་དཔེར་ན་ཅི། བོད་མི་རིགས་ཀྱི་དཔེར་ན་རྩ་དོན་སྒྲུབ་ཡ་ལ་ལས་འགན་ཡོད། ད་ལྟ་ང་ཚོ་གི་ཆོལ་ཁ་ཡིན་ན་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ན་རེད། སྤྱི་འཐུས་ཀྱི་དཔེར་ན་མཚན་འཁྱེར་བྱས་ནས་དཔེར་ན་ཕྱག་ལས་གནང་མཁན་དེ་ཚོ་ཆབ་སྲིད་ཀྱི་ལས་འགུལ་མ་ཡིན་པར་བོད་ཀྱི་རྩ་དོན་སྒྲུབ་མཁན་ལ་དཔེར་ན་ངོས་འཛིན་བྱེད་དགོས་ཀྱི་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་གསུངས་དུས། ད་སྒོ་མང་གྲྭ་ཚང་ཕྱོགས་ནས་དེ་ནས་སྒོ་མང་གྲྭ་ཚང་གི་དཔེར་ན་གྲྭ་པ་དང་མཁན་པོ་ཨ་ནི་དགེ་བཤེས་དེ་ཚོ་དེ་ནས་ཅིག་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་རྩ་དོན་གྱི་དཔེར་ན་ལས་འགུལ་ཕྱོགས་ལ་རྩ་བ་ཉིད་ནས་ཕར་མཉམ་ཞུགས་བྱེད་ཆོག་གི་མེད་ལབ་དུས་ད་དེ་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་དང་འགལ་བ་རེད་དམ་མ་རེད། ད་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་ལ་འགལ་མཁན་སུ་རེད་ཤག་ཨ་འབྲུག་ཚེ་བརྟན་རེད་འདུག་དེ་སྒོ་མང་གི་མཁན་པོ་དང་སྒོ་མང་གི་བླ་སྤྱི་རེད་ཤག་དེ་ཚོ་ལ་ང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླས་ཐུགས་བསམ་ཡག་པོ་བཞེས་བྱས་ནས། དེ་ནས་ཨ་འབྲུག་ཚེ་བརྟན་ལ་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་དགོས་ཡ་དེ་དངོས་གནས་གལ་ཆེན་པོ་རེད། དེ་འདྲ་དངོས་གནས་གལ་ཆེན་པོ་རེད། ད་ལྟ་སྒོ་མང་གི་ད་ཅིག་མཁན་པོ་འདྲ་བོ་ཅིག་ཡིན་ས་རེད། ཁོས་གི་ད་ཁོ་རང་ལ་དངོས་གནས་ཁོ་རང་དཔང་རྟགས་ར་སྤྲོད་གང་ཡང་མེད་པ། དེ་ནས་ཡང་ཨ་འབྲུག་ཚེ་བརྟན་ད་ཅིག་ཡང་དགོན་པའི་སྐྱིད་སྡུག་ནས་དཔེར་ན་ཕྱིར་འབུད་བཏང་བ་དེ། དེ་ནས་འཇིག་རྟེན་པའི་དཔེར་ན་ལམ་དང་ལུགས་སྲོལ་དང་མཐུན་གྱི་ཡོད་མ་རེད། དེ་ནས་ཅིག་བླ་མ་གྲྭ་པ་དགེ་བའི་བཤེས་གཉེན་ཆོས་ལ་དཔེར་ན་ཐོས་བསམ་སྒོམ་གསུམ་བྱེད་མཁན་གྱི་དེ་ཚོ་གི་བྱ་བ་དང་སྤྱོད་པ་དང་མཐུན་གྱི་ཡོད་མ་རེད། དེ་དང་མ་མཐུན་དུས་ད་སྐྱབས་མགོན་རིན་པོ་ཆེ་མཚན་བེད་སྤྱོད་བཏང་བྱས་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་ད་ཅིག་ང་ཚོ་ད་ལྟ་བོད་མི་ཡོངས་སུ་རྫོགས་པའི་བོད་མི་རྩ་འཛུགས་ཡོངས་སུ་རྫོགས་པའི་དེ་ནས་ཅིག་རྩ་བའི་བླ་མ་ཆགས་ཀྱི་ཡོད་པ་དེ་ཡང་བོད་མི་རྩ་འཛུགས་ཡོངས་སུ་རྫོགས་པ་ལ་དཔེར་ན་དགེ་བའི་ཅིག་སོ་སོ་ལ་རྩ་བའི་བླ་མ་ཡོད་དུས། རྩ་བའི་བླ་མ་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེའི་མདུན་ནས་དཔེར་ན་ཆོས་ཞུས་ཚར་དུས་ང་ཚོ་རྡོ་རྗེ་སྤུན་གྲོགས་ཆགས་བསྡད་ཡོད་པ། དེ་ནས་རྡོ་རྗེ་སྤུན་གྲོགས་ཆགས་ཡོད་དུས། དེ་ནས་ཨ་འབྲུག་ཚེ་བརྟན་གྱི་གྲོས་ཚོགས་ནང་ལ་དེ་ནས་གནས་ཆུང་གི་སྐུ་རྟེན་གྱི་དཔེར་ན་ལུང་བསྟན་དེ་ལ་ལུང་བསྟན་རྫུན་མ་དེ་ལ་ཡིད་ཆེས་མེད་དད་པ་མེད་ལབ་པ་དེ། ང་ཚོ་རྡོ་རྗེ་སྤུན་གྲོགས་ནང་ལ་དཔེར་ན་དམ་ཚིག་མ་མཐུན་པ་བཟོས་པ་རེད། ད་དེ་འདྲ་བྱས་ནས་ཅིག་སྒོ་མང་གི་མཁན་པོ་དེས་ད་དེ་འདྲ་ཅིག་བཤད་བསྡད་འདུག་ར། ད་སྒོ་མང་གི་མཁན་པོ་ལབ་ན་ཅི་ཡས་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་རེད་ལབ་ཡ་མ་གཏོགས་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་རྩ་བ་ཉིད་ནས་མེད་མཁན། གྲྭ་པའི་གི་གྲྭ་རྫུན་འཛིན་པ་ཙམ་མ་གཏོགས་དངོས་གནས་ཁོ་རང་ཅིག་མཁན་པོ་གི་དཔེར་ན་མིང་ཐོབ་དགོས་ལ་དངོས་གནས་ཁོ་རང་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་དཔེར་ན་ཡོད་མཁན་ཅིག་མ་ཡིན་པ་གསལ་པོ་ཅིག་ག་རེ་ཅིག་ཧ་གོ་འདུག་ལབ་དུས། ཅིག་ད་ལྟ་ཁོ་རང་གིས་དཔེར་ན་གཏམ་བཤད་བྱེད་ཕྱོགས་དེ་ལ་རྩ་བ་ཉིད་དུ་ཁོ་འབྲེལ་བ་ཁྱོན་ནས་མེད་ཕྱོགས་ཀྱི་གཏམ་བཤད་བྱས་བསྡད་ཀྱི་འདུག་བ། རྡོ་རྗེ་སྤུན་གྲོགས་ཡིན་ན་ཆོས་དད་རང་མོས་འཕྲོག་ཡ་དང་ཆོས་དད་རང་མོས་ཐོག་ནས་དངོས་གནས་སྐད་ཆ་བཤད་ཆོག་ར། དེ་རྡོ་རྗེ་སྤུན་གྲོགས་ལ་དམ་ཚིག་མ་མཐུན་པ་གང་ཡང་ཆགས་ཀྱི་ཡོད་མ་རེད། ཆོས་དད་རང་མོས་ལབ་མཁན་དེ་ཡོད་རེད། ཆོས་དད་རང་མོས་ལབ་མཁན་དེ་མེད་པ་ཡིན་ན་ང་ཚོ་གི་དངོས་གནས་ཁོ་ར་ཅིག་རྒྱ་མི་གིས་ང་ཚོ་གི་ཆོས་དད་རང་མོས་སྤྲད་ཀྱི་མི་འདུག་ལབ་ཡ་བྱོས་ར། དེ་ལབ་ཡ་རྩ་བ་ཉིད་ནས་ཁོ་ར་ང་ཚོ་བཤད་ས་གི་གཞི་ཁོ་ར་མེད་པ་ཆགས་འགྲོ་གི་རེད། ཆོས་དད་རང་མོས་འཕྲོག་མཁན་ཡིན་ན། རྒྱ་མི་ཡིན་པ་ལ་དམིགས་བསལ་དཔེར་ན་ནག་ཉེས་པ་ཆེ་ཡ་གང་ཡང་ཡོད་མ་རེད། དགོན་པ་དང་གྲྭ་ཚང་གི་མཁན་པོ་དང་བླ་མ་དང་ག་རེ་ཡིན་ན་རེད། ཅེས་ཆབ་སྲིད་ཐོག་ནས་གོ་གནས་ཡོད་ཀྱོག་ཡིན་ན་རེད། ཅེས་ཆོས་དད་རང་མོས་དཔེར་ན་འཕྲོག་ཡ་གི་དཔེར་ན་ཇུས་བཏིང་པ་ཡིན་ན་དེ་ལ་རྒྱ་མི་ལ་དཔེར་ན་ནག་ཉེས་པ་ཡོད་པ་ནང་བཞིན་གྱི་བླ་མ་གྲྭ་པ་མཁན་པོ་དེ་ནི་ཆབ་སྲིད་ཀྱི་གོ་གནས་སུས་ཀྱིས་དཔེར་ན་རེད་བ་ཆོས་དད་རང་མོས་འཕྲོག་པ་ཡིན་ན་དེ་རྒྱ་མི་ལ་དཔེར་ན་ནག་ཡོད་པ་ནག་ཉེས་དཔེར་ན་ནག་ཉེས་ཅན་གྱི་རེད་མ་གཏོགས། བོད་པ་ཡིན་པའི་རྒྱུ་མཚན་གྱིས་ཆོས་དད་རང་མོས་འཕྲོག་པ་ཡིན་ན་དེ་ལ་དཔེར་ན་ཅིག་ནག་ཉེས་པ་ཆུང་ངུ་ཅིག་དང་རྒྱ་མི་གིས་དཔེར་ན་ཆོས་དད་རང་མོས་འཕྲོག་པ་དེ་ལ་ནག་ཉེས་པ་ཆེ་གང་ཡང་ཡོད་མ་རེད། འཕྲོག་ཡ་དེ་ཆོས་དད་རང་མོས་འཕྲོག་པ་རེད། ང་ཚོ་རྒྱ་མི་ལ་མ་དགའ་བའི་རྒྱུ་མཚན་བྱེད་དགོས་པའི་སྐབས་སུ་རྒྱ་རིགས་ཡིན་པའི་རྒྱུ་མཚན་གྱིས་མ་རེད། ཆོས་དད་རང་མོས་འཕྲོག་པའི་རྒྱུ་མཚན་གྱིས་རེད། དེ་མ་གཏོགས་ཁོ་རང་ཚོ་རྒྱ་རིགས་ཡིན་ན་ང་ཚོ་ལ་ཧ་ལས་སྐད་ཡོད་མ་རེད། དེ་ང་ཚོ་དབང་ཆེ་དྲགས་པ་རེད། རྒྱ་རིགས་ཡིན་པའི་རྒྱུ་མཚན་གྱིས་ང་ཚོ་དགའ་གི་མེད་ལབ་ན་འགྲིག་གི་ཡོད་མ་རེད། ང་ཚོ་མ་དགའ་བའི་རྒྱུ་མཚན་ག་རེ། ཁོང་ཚོ་གི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཕྱོགས་ཕྱོགས་ལ་ང་ཚོ་མ་དགའ་བ། ཁོང་ཚོའི་ཆབ་སྲིད་ནག་པོའི་ཐོག་ནས་ང་རང་ཚོ་གི་བོད་མི་ས་ཡ་དཔེར་ན་ག་ཚོད་ཅིག་གི་དཔེར་ན་སྐུ་སྲོག་ཕྱིན་པ་རེད་བ། ང་རང་ཚོ་གི་དཔེར་ན་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་བ་རེད་བ། དེ་ཚོ་དང་པ་ག་ཚོད་དང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཕྱོགས་དེ་ལམ་ནོར་བ་ལ་ཕྱིན་བྱས་ནས་དེ་ང་ཚོ་ལ་གྱོང་གུན་རག་པ་རེད་བ། དེའི་རྒྱུ་མཚན་གྱིས་དཔེར་ན་རྒྱ་མི་ལ་དགྲ་བོའི་འདུ་ཤེས་བཞག་དགོས་རེད། ང་ཚོ་གི་ད་ཅིག་བོད་རིགས་བོད་དང་མང་ཆེ་ཡ་གི། ད་དེ་དག་ལ་ཅིག་བོད་པའི་སྤྱི་ཚོགས་ནང་གི་ད་ཅིག་ཡང་ན་དཔེར་ན་གུས་ཞབས་དང་ཅིག་བརྩི་བཀུར་བྱེད་ས་དཔེར་ན་བརྩི་ས་དེ་ཚོ་གི་ཁ་ནས་ཨེ་ནི་དགྲ་བོ་ལ་དཔེར་ན་ད་ཅིག་དགྲ་བོ་ལ་དཔེར་ན་དགྲ་བོའི་འདུ་ཤེས་མེད་པ། ཨེ་ནི་དགྲ་བོ་དེ་ཚོ་དཔེར་ན་བཀའ་དྲིན་ཆེན་པོ་ཡིན་པ། ཨེ་ནི་ཆོལ་ཁ་གསུམ་ཆ་ལ་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་གཅིག་ཏུ་སྒྲིལ་ཡས་ཀྱི་ནུས་པ་མེད་པ། ཆོལ་ཁ་གསུམ་ཆ་གཅིག་ཏུ་སྒྲིལ་ཡས་ཀྱི་ནུས་པ་དེ་ཡང་གུང་ཁྲན་ཏང་གི་བཀའ་དྲིན་ཡིན་པ། ད་དེ་འདྲའི་བཤད་དེ་ཉིད་ཀྱི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ཡིན་ནི་ཡང་མཐོ་ས་བླ་མ་དེ་ཚོ་གི་ཁ་ནས་དེ་འདྲ་མ་བཞག་དེ་འདྲ་བཞག་ནས་མ་དེ་འདྲ་ཐོན་གྱི་ཡོད་རེད། ང་འདྲ་བོ་ཅིག་ཆ་བཞག་པ་ནས་ཅིག་བླ་མ་དང་མཁན་པོ་དང་གྲྭ་པ་ཟེར་མཁན་དེ་ཚོ་གི་མིང་འཛིན་པ་ཙམ་ལ་ང་ཚོ་ངས་ཀྱི་རྩ་བ་ཉིད་ནས་ཁོ་རང་དད་པ་བྱེད་མཁན་གྱི་མི་རྩ་བ་ཉིད་ནས་མེད། དངོས་གནས་ཁོ་རང་ཅིག་དཔྱད་གསུམ་རྣམ་པར་དག་པའི་བློས་བརྟག་ཅིང་དཔྱད་པའི་སྒོ་ནས་དེ་ལ་དངོས་གནས་ལུས་ངག་ཡིད་གསུམ་གྱི་དད་པ་བྱེད་ཀྱི་འདུག་དང་མི་འདུག་བརྟག་བྱས་ནས་དངོས་གནས་ཁོ་རང་ད་ཅིག་དཔྱད་གསུམ་རྣམ་དག་གི་དཔེར་ན་ནོར་བ་དང་འཁྲུལ་པ་མ་མཐོང་བས་ན་དེ་ལ་དད་པ་བྱེད་མཁན་གྱི་མི་ཅིག་ཡིན་མ་གཏོགས། རྨོངས་དད་བྱས་ནས་ཁོ་བླ་མ་རེད། ཁོ་གཅིག་རེད། ཁོ་དགེ་བའི་བཤེས་གཉེན། ཁོ་རྩ་བའི་བླ་མ་རེད། ཁོ་གཅིག་རེད་གཉིས་རེད། དེ་ལ་རྨོངས་དད་དགོས་དོན་ནི་ཅིག་ལག་གཉིས་ཐལ་མོ་སྦྱར་ནས་མིག་ཆུ་རྫུན་མ་བཏང་མཁན་གྱི་གྲས་ལ་ང་རྩ་བ་ཉིད་ནས་མེད་ད། དངོས་གནས་མེད། བླ་མ་མང་པོ་དགེ་བའི་བཤེས་གཉེན་མང་པོ་བླ་མ་ག་ཚད་མང་པོ་ག་ཚོད་ཆེན་པོ་ཡིན་ན་རོ། བླ་མའི་ཁ་ནས་སྤྱི་ཚོགས་ཀྱི་དཔེར་ན་བོད་རིགས་སྤུན་ཟླ་གི་སེམས་ལ་ན་ཚ་བཟོ་ཡས་ཀྱི་སྐད་ཆ་བཤད་ཡ། ད་ལྟ་དུ་བོད་མི་དཔེར་ན་ག་ཚོད་ཅིག་ས་ཡ་ག་ཚོད་ཅིག་གི་དཔེར་ན་སྐུ་སྲོག་ཕྱིན་པ་དེ་ལ་གདུང་སེམས་མཉམ་སྐྱེད་ཁྱོན་ནས་མེད་པའི་སྒོ་ནས། དེ་དཔེར་ན་སྐུ་སྲོག་འཕྲོག་མཁན་དེ་ཚོ་བཀའ་དྲིན་ཆེན་པོ་ཡིན་རབས། རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་ཡིན་རབས། རྒྱ་གུང་ཁྲན་ཏང་གི་ཆོལ་གསུམ་གྱི་དཔེར་ན་ཆོལ་ཁ་གསུམ་ཆ་གི་དཔེར་ན་གཅིག་སྒྲིལ་དེ་རྒྱ་གུང་ཁྲན་ཏང་ལ་བརྟེན་ནས་དཔེར་ན་ཆོལ་གསུམ་གཅིག་ཏུ་སྒྲིལ་བ་ཡིན་རབས། འོ་དེ་འདྲའི་བཤད་མཁན་གྱི་དཔེར་ན་སྐད་ཆ་བཤད་མཁན་བརྗོད་ར། དེ་བླ་མ་མཁན་པོ་བླ་མ་རྩ་ག་ཚད་མང་པོ་ག་ཚད་བྱས་ན་རོ། དེ་ངེད་ཀྱི་ཕྱོགས་ནས་རོ། དེ་སྐྱོན་བརྗོད་ཀྱི་ཡུལ་ཡིན་མ་གཏོགས་དེ་ལ་བླ་མའི་གི་འདུ་ཤེས་རྩ་བ་ཉིད་ནས་མེད། ངས་བཤད་ཡིན་ད། ཇོ་རིན་པོ་ཡིན། བརྩི་དགོས་ཟེར་དུས་དངོས་གནས་ཁོ་རང་ཅིག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལྷག་ཡོད་མ་རེད། ད་དེའི་རྗེས་ལ་དངོས་གནས་བརྩི་དགོས་ཀྱི་འདུག་དང་མི་འདུག་ལྟ་ཡ་རེད་མ་གཏོགས། ང་ཚོ་གི་དཔེར་ན་རྨོངས་དད་ཀྱི་ཐོག་ནས་མིག་བཙུམ་ནས་ལག་གཉིས་ཐལ་མོ་སྦྱར་ནས་མིག་ཆུ་རྫུན་མ་དེ་རྩ་བ་ཉིད་ནས་ཁོ་རང་ངས་བཏང་གི་མ་རེད་ད། དངོས་གནས་བཏང་གི་མ་རེད། འོ་ད་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད་ད། ད་དེ་འདྲ་སྐད་ཆ་བཤད་མཁན་དེ་ཚོ་གིས་ད་ང་ཚོ་གི་ན་གཞོན་ཕོ་མོ་དེ་ཚོ་གི་སེམས་ནང་ལ། ད་ག་རེ་ཡས་ཀྱི་ཅིག་ཀླད་པའི་ནང་ལ་ག་རེ་བསྐྲུན་ཡས་ཀྱི་འཆར་གཞི་འདྲ་བོ་བྱེད་ཡོད་རེད། རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་རེད་ལབ་མཁན་ང་ཚོས་དེ་ཡང་སློབ་ཕྲུག་དཔེར་ན་ན་གཞོན་བུ་མོ་ཆུང་ཆུང་དེ་ཚོ་གི་ཨམ་ཅོག་ནང་ལ་བླུག་ཡ་དེ། ད་དེ་སྲིད་ཇུས་དེ་ག་རེད། དེ་གི་དཔེར་ན་དམིགས་ཡུལ་དེ་ག་རེ་རེད། དེ་ཚོ་ཚང་མ་ང་ཚོ་ཧ་གོ་བ་བྱེད་དགོས་ཀྱི་རེད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བྱས་ཤོག་ལབ་ན་ད་བདེན་པ་བྱས་ནས་དྲང་པོ་བྱས་ནས་སྐད་ཆ་བཤད་ན་དེ་རེད་ད། ཡར་མཐོ་ས་བླ་མའི་གི་ཞལ་ནས་ད་རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་ཡིན་རབས། ཨེ་ནས་ཆབ་སྲིད་ཀྱི་དཔེར་ན་འགོ་ཁྲིད་དེ་ཡི་དཔེར་ན་དགྲ་བོ་ལ་དཔེར་ན་དགྲ་བོའི་གི་འདུ་ཤེས་མེད་རབས། ད་དེ་འདྲ་བཤད་པ་ན་ད་ལྟ་ང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡ་ལ་ད་གྲུབ་འབྲས་ཐོན་ཡ་ལ་རེ་བ་ག་བ་འདུག་ད་དུང་ཡང་རྒྱ་མི་དང་དཔེར་ན་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་བྱས་ནས་བསྡད་དགོས་ཀྱི་རེད་བཤད་ནས། རྒྱ་མི་ལ་དཔེར་ན་དགྲ་ཡི་འདུ་ཤེས་བཞག་རྒྱུ་ཡོད་མ་རེད་ལབ་མཁན་དང་། ཨེ་ནས་ཆོལ་ཁ་གསུམ་ཆ་དཔེར་ན་ད་ལྟ་རྡོག་རྩ་གཅིག་སྒྲིལ་ཡོང་ཡ་གི་ན་རྒྱ་གུང་ཁྲན་ཏང་གི་བཀའ་དྲིན་རེད་ལབ་ཡ། དེ་ཡང་ང་ཚོ་གི་དཔེར་ན་སློབ་ཕྲུག་ན་གཞོན་བུ་མོ་ཆུང་ཆུང་ད་ལྟ་དངོས་གནས་ཁོ་རང་ཆབ་སྲིད་ཀྱི་ཐོག་ལ་གོ་རྟོགས་དེ་ཤེས་རྟོགས་ཁྱོན་ནས་མེད་མཁན་གྱི་ཨ་མཆོག་ནང་ལ་བླུགས་པ་ཡིན་ན། འོ་ད་དེའི་དཔེར་ན་འཆར་གཞི་ག་རེ་རེད། རང་བཙན་གཙང་མ་འཐབ་རྩོད་བྱེད་ཡས་ལ་དངོས་གནས་ཁོ་རང་ཅིག་ནུས་པ་མེད་པ་དང་། རང་བཙན་གཙང་མ་འཐབ་རྩོད་བྱེད་ཡས་བྱེད་མཁན་དེ་ཚོ་ལ་ངོ་རྒོལ་བྱེད་དགོས་ཡས་ཅིག་དང་། ཅིག་ག་ད་རྒྱ་ལ་དཔེར་ན་ཅིག་ངོ་དགའ་དཔེ་ལས་འཁྲབ་ཡ་ལབ་དགོས་རེད་བ། ད་ཅིག་ད་ལྟ་བར་དུ་བོད་མི་ས་ཡ་ག་ཚོད་ཅིག་གི་སྐུ་སྲོག་ཕྱིན་པ་དེ་ལ་གདུང་སེམས་མཉམ་སྐྱེད་མེད་པ་ལབ་ན་འགྲིག་གོ་རེད་བ། དེ་སོང་ཙང་ཅིག་དེ་འདྲ་གི་ཐོག་ནས་དཔེར་ན་ད་ཅིག་ཆབ་སྲིད་ཀྱི་དཔེར་ན་ལངས་ཕྱོགས་ལ་དཔེར་ན་བསྟན་པའི་སྐབས་ལངས་ཕྱོགས་བསྟན་པ་དང་རེད་བ། དེ་ནས་དེའི་རྗེས་ལ་དེ་ནས་ད་ཅིག་གཏམ་བཤད་བྱེད་པའི་སྐབས་སུ་གསུང་བཤད་གནང་བའི་སྐབས་སུ་ཡིན་ན་རེད། ཅིག་ན་གཞོན་བུད་མེད་ཀྱི་ཨ་མཆོག་དེ་ཚོ་ལ་རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་རེད་ལབ་ཡས་དེ་ཚོ། ད་རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་རེད་ལབ་ཡས་དེའི་སྐད་ཆ་དེ་གིས་ང་ཚོ་བོད་མི་ས་ཡ་ག་ཚོད་ཅིག་གི་དཔེར་ན་ད་བོད་མི་ས་ཡ་ག་ཚོད་ཅིག་ལ་ཕན་ཐོགས་དགོས་རེད་དེ། དེ་ང་ཚོ་བོད་མི་ག་ཚོད་ཅིག་ལ་ཕན་ཐོགས་ཡོད་རེད། ད་ཆབ་སྲིད་ཀྱི་འགོ་ཁྲིད་དཔེར་ན་དགྲ་བོ་ལ་དཔེར་ན་དགྲ་བོའི་འདུ་ཤེས་མེད་ལབ་མཁན་གྱི་དཔེར་ན་ཆབ་སྲིད་ཀྱི་འགོ་ཁྲིད་ད་ལྟ་ཨ་མདོ་དཔེར་ན་ད་ང་ཚོ་གི་དཔེར་ན་ཆོལ་ཁའི་ཐོག་ལ་བྱས་ན་ཨ་མདོ་རེད་བ། ཁོ་རང་སྤེན་པ་ཚེ་རིང་འདྲ་བོ་ཆ་བཞག་པ་ན་ཁོ་ལ་ཕན་སྲིད་པ་རེད། ཁོ་གི་དཔེར་ན་ཅིག་ཁོ་གི་དཔེར་ན་དགྲ་བོ་ལ་དཔེར་ན་རྒྱ་ལ་དཔེར་ན་དགྲ་བོའི་འདུ་ཤེས་མེད་ལབ་དུས་ཨེ་ནས་དཔེར་ན་རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་རེད་ལབ་པ་ནི་ད་ཚིག་ཙམ་ཅིག་མ་གཏོགས་དོན་ལ་ད་མཚུངས་ཀྱི་རེད་བ། ཚིག་ཐ་དད་པ་ཙམ་ལས་ད་དོན་གྱི་ཐོག་ལ་མཚུངས་ཀྱི་རེད་གཅིག་པ། རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་རེད་ལབ་མཁན་དེ་ད་བཀའ་དྲིན་ཆེན་པོ་ལ་ང་ཚོ་གི་དགྲ་བོའི་འདུ་ཤེས་བཞག་གི་མ་རེད་བ། སྤེན་པ་ཚེ་རིང་ཁ་ནས་དགྲ་བོའི་འདུ་ཤེས་བཞག་གི་མེད་ཟེར་ད་དེ་འདྲ་ཟེར་ལབ་ཡོད་རེད་བ། དེ་སོང་ཙང་ད་དེ་འདྲ་བྱས་ནས་དེ་ནས་བླ་མའི་ཞལ་ནས་ད་དེ་འདྲ་མ་གསུངས་ཡོད་ར། སློབ་ཕྲུག་དཔེར་ན་ཅིག་ན་གཞོན་ཕོ་མོ་ད་ད་ལྟ་དངོས་གནས་ཁོ་རང་ཆབ་སྲིད་ཐོག་ལ་གོ་རྟོགས་དང་ཤེས་རྟོགས་རྩ་བ་ཉིད་ནས་མེད་མཁན། དེ་ནས་དངོས་གནས་ཁོ་རང་ད་དེ་ཚོ་གི་དཔེར་ན་ཅིག་དེ་ཚོ་ལ་སེམས་ཤུགས་སྤར་ཡ། དེ་ནས་རྒྱ་གུང་ཁྲན་ཏང་གི་དཔེར་ན་ད་ཅིག་སྲིད་ཇུས་ངན་པ་དེ་ལ་བརྟེན་བྱས་ནས་ང་རང་ཚོ་གི་བོད་རིགས་སྤུན་ཟླ་ས་ཡ་ག་ཚོད་ཅིག་དཔེར་ན་སྐུ་སྲོག་ཕྱིན་པ། ང་རང་ཚོ་གི་ཆོས་དང་རིག་གཞུང་ཚང་མ་རྩ་མེད་བཏང་བ་རེད། དེ་ནས་དེ་ཚོ་བྱས་ནས་ད་ང་རང་ཚོ་གི་དངོས་གནས་རང་དབང་དེ་དཔེར་ན་སླར་གསོ་ཡོང་ཡ་ལ་ད་ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ད་དེ་འདྲའི་འདྲ་བོ་བྱས་ནས་ད་བསླབ་བྱ་སྐྱོན་ན་འགྲིག་གོ་རེད་བ། ད་དེ་ཚོ་གི་ཨ་མཆོག་ནང་ལ་རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་རེད། ཆོལ་ཁ་གསུམ་ཆ་ལ་དཔེར་ན་གཅིག་ཏུ་སྒྲིལ་ཡ་གི་ནུས་པ་ཡོད་མ་རེད། དེ་ལ་ལྟོས་ད་ཆོལ་ཁ་གསུམ་ཆ་ལ་དཔེར་ན་གཅིག་སྒྲིལ། ཆོལ་ཁ་གསུམ་ལ་གཅིག་སྒྲིལ་གྱི་མིང་ཙམ་ཡང་མེད་པ་དེ་གསལ་པོ་ཅིག་ཆགས་འདུག་གོ་ར། རྒྱ་གུང་ཁྲན་ཏང་གི་བཀའ་དྲིན་མ་ཡིན་ན་ཆོལ་ཁ་གསུམ་ཆ་དཔེར་ན་གཅིག་སྒྲིལ་མེད་པ་དེ་གསལ་པོ་ཅིག་ཆགས་འདུག་གོ་ར། དེ་འདྲ་གཏམ་བཤད་བྱེད་མཁན་དེ་ཚོ་བླ་མ་ཡིན་ན་རེད། མཁན་པོ་ཡིན་ན་རེད། མི་ག་ཚད་མང་པོ་ག་ཚད་ཅིག་ལབ་ན། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་དཀོན་མཆོག་དཔང་དུ་བཙུགས་བྱས་ནས་སྐད་ཆ་བཤད་དགོས་རེད་མ་གཏོགས། ཁོ་བླ་མ་རེད་ཤག་ཁོ་ཆེན་པོ་རེད་ཤག་ཁོ་དེ་ཁོས་ཀྱི་དཔེར་ན་སྐད་ཆ་བཤད་པ་དེ་ང་ཚོ་གི་མ་གོ་མདོག་མདོག་བྱས་ནས་རྨོངས་པའི་དད་པ་ཟེར། རྨོངས་དད་ལབ་མཁན་དེ་ངས་དུས་ནམ་ཡང་བྱེད་ཀྱི་མ་རེད། ད་ཇོ་རིན་པོ་བྱེད་ཀྱི་མ་རེད། རྨོངས་དད་ལབ་མཁན་དེ་དུས་ནམ་ཡང་བྱེད་ཀྱི་མ་རེད། ངས་སྐྱོན་བརྗོད་བྱེད་ས་གི་ཡུལ་ནས་ངས་ཆེ་ཆུང་བྱེད་ཀྱི་མ་རེད་ད། ད་རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་རེད། རྒྱ་གུང་ཁྲན་ཏང་གི་བཀའ་དྲིན་ལ་ང་ཚོ་ཆོལ་ཁ་གསུམ་གྱི་གཅིག་ཏུ་སྒྲིལ་བ་ལབ་མཁན་དེ་དེ་གིས་ང་ཚོ་བོད་རིགས་སྤུན་ཟླ་ལ་ག་རེ་ཕན་དགོས་རེད་ད། དེ་སྐད་ཆ་བཤད་དུས་ག་རེ་ཕན་གི་རེད། ང་ཚོ་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ལ་ག་རེ་ཕན་གི་རེད། ཆོས་ཀྱི་ཐོག་ནས་ག་རེ་ཕན་གི་རེད། སྲིད་ཀྱི་ཐོག་ནས་ག་རེ་ཕན་གི་རེད། ད་དུང་ང་ཚོ་བོད་མིའི་སྒྲིག་འཛུགས་ལ་ནི་ད་དུང་ང་ཚོ་གི་གཅིག་ཞུ་བ་གཅིག་གི་བོད་མིའི་སྒྲིག་འཛུགས་ལ་རེ་བ་བྱས་ནས་ད་དུང་སྐུ་ནས་ཁོ་རང་མིག་བཙུམ་ནས་བསྡད་བཞག་ད་བོད་མིའི་སྒྲིག་འཛུགས་ལ་རེ་བ་བྱེད་ས་ག་བ་འདུག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་སྲིད་ཀྱི་ཐོག་ནས་ཁོ་རང་འགོ་དཔོན་བྱེད་མཁན་ད་ལྟ་ཆོལ་ཁའི་ཐོག་ལ་བྱས་ན་ཨ་མདོ་གི་དཔེར་ན་ཨ་མདོ་མི་ནག་དེ་ཆགས་བསྡད་ཡོད་རེད། དེ་ནི་དཔེར་ན་དགྲ་བོ་ལ་དཔེར་ན་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་མཁན་གྱི་མི་ཅིག་རེད། རྒྱ་མི་ལ་ང་ཚོ་གི་དགྲ་བོའི་འདུ་ཤེས་མེད་ལབ་མཁན་དེ་ཁོ་རང་ཚོ་བོད་སྐད་ཐོག་ནས་མ་རེད། ཁོ་དབྱིན་ཇིའི་ཐོག་ནས་མ་ཕྱི་རྒྱལ་ཁབ་ལ་མ་བོད་གསལ་པོ་བཤད་ས་རེད་ཁོས། ཨ་མདོ་གི་དཔེར་ན་ཆོས་སྲིད་གཉིས་ཀྱི་དཔེར་ན་དབང་ཆ་དེ་བཟུང་བྱས་ནས་ང་ཚོ་གི་ད་ལྟ་གི་དཔེར་ན་གནས་སྟངས་དེ་ཆགས་པ་རེད། ད་ད་ལྟ་དཔེར་ན་ཆོས་སྲིད་གཉིས་ཀྱི་དབང་ཆ་དེ་ཨ་མདོ་གི་རེད་བ། ཨ་མདོ་གི་དཔེར་ན་ད་ཅི་སྐྱ་བོ་མི་ནག་བླ་མ་གིས་བཟུང་བྱས་ནས་རེད་བ། ད་སྲིད་ཇུས་ངན་པ་བཏིང་བྱས་ནས་ད་ང་ཚོ་ག་རེ་བྱེད་དགོས་རེད། སྲིད་ཇུས་ངན་པ་བཏིང་བྱས་ནས་ད། ད་ལྟ་ང་ཚོ་གི་དཔེར་ན་ད་ཅི་ཁམས་པའི་དགེ་བའི་བཤེས་གཉེན་དེ་ཚོ་དགོན་པ་ནང་ནས་མར་ཕྱིར་འབུད་བཏང་ཡ། དེ་ནས་ང་རང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་དེ་ཚོ་བོད་པའི་སྤྱི་ཚོགས་ནང་ནས་མར་དོལ་རྒྱལ་ལ་མར་ཁ་བཀལ་ནས་དོལ་རྒྱལ་བསྟེན་མཁན་རེད། དོལ་རྒྱལ་ལ་ཁ་དཀྲིས། སོ་སོ་གི་བསྟེན་པའི་སྐབས་སུ་ལྷ་ཡིན་པ་སྲུང་མ་ཡིན་པ་ནུས་པ་ཡོད་རབས་ཕན་ཐོགས་རབས། འཇིག་རྟེན་པའི་དངོས་གནས་ཁོ་རང་ད་ཅི། འཇིག་རྟེན་པའི་ད་ཅི་འཇིག་རྟེན་ལ་དངོས་གནས་ཁོ་རང་སེམས་ཅན་ལ་དཔེར་ན་ཕན་སེམས་ཅན་ཡིན་རབས། ད་ ད་མི་གཞན་དག་གིས་བསྟེན་པའི་སྐབས་སུ་འདྲེ་ཡིན་པ་གདོན་ཡིན་པ་སྲིན་པོ་ཡིན་པ། དེ་འདྲ་གི་འཆར་གཞི་ངན་པ་དེ་ཚོ་ག་རེ་བྱས་བཏིང་དགོས་ལབ་དུས། ཁམས་པ་གི་མི་མང་དེ། ཁམས་པ་གི་མི་སྦྱོར་ར། དེ་བོད་པའི་སྤྱི་ཚོགས་ནང་ལ་སྤེལ་ཡག་གི་ད་སྲིད་ཇུས་ངན་པ་དེ་ཁོང་ཚོས་བཏིང་དགོས་རེད། དེ་མ་གཏོགས་དངོས་གནས་ཁོ་ར་ད་ཅིག་དོལ་རྒྱལ་བསྟེན་པའི་རྒྱུ་མཚན་གྱིས། དོལ་རྒྱལ་ལ་དངོས་གནས་ཅིག་ཡ་ཁོ་ར་ལུས་ངག་ཡིད་གསུམ་གྱི་དད་པ་ཡོད་པའི་རྒྱུ་མཚན་གྱིས་བོད་པའི་སྤྱི་ཚོགས་ནང་ལ་སྤེལ་དགོས་ཀྱི་ཡོད་ན། དོལ་རྒྱལ་ད་ལྟ་བར་དུ་དཔེར་ན་སྔ་ཕྱི་བར་གསུམ་དུ་དོལ་རྒྱལ་བསྟེན་མཁན་ཚང་མ་སྤེལ་དགོས་རེད་མ། སྤྱི་ཚོགས་ནང་ལ་མ། སྤྱི་ཚོགས་ནང་མ་སྤེལ་ད་ད། སྤེལ་ཡག་གི་ནུས་པ་འདུག་དོལ་རྒྱལ་དང་པོ་བསྟེན་མཁན་སུ་རེད། གོང་ས་ལྔ་པ་ག་ཚོད་ག་ཚོད་ནས་དཔེར་ན་དོལ་རྒྱལ་བསྟེན་ཡོད་རེད། ཁོང་ཚོ་གིས་བསྟེན་པའི་སྐབས་སུ་ལྷ་ཡིན་པ། མི་མང་ཉམ་ཆུང་གིས་བསྟེན་པའི་སྐབས་སུ་འདྲེ་ཡིན་པ་གདོན་ཡིན་པ། འོ་དེ་འདྲའི་སྐད་ཆ་བཤད་མཁན་དང་དེ་འདྲ་གི་དཔེར་ན་ཅིག་ལམ་དང་ལུགས་སྲོལ་ཁྲིད་མཁན་སྦྱོར་ར་དེ་དམར་ཤོག་གི་ལྟ་བ་དང་ཁྱད་པར་ཡོད་མ་རེད། དེ་དངོས་གནས་ཁོ་རང་དམག་ཆེན་དང་པོ་གཉིས་པ་སྐབས་སུ་ཧི་ཊ་ལར་ལབ་མཁན་བྱུང་རེད་ཧི་ཊ་ལར། འོ། འཛམ་བུ་གླིང་དཔེར་ན་རྩ་མེད་བཏང་ཡས་ཀྱི་དཔེར་ན་སྲིད་ཇུས་ངན་པ་བསྟེན་མཁན་གྱི་འདྲེ་འདྲ་བོ་ཅིག་བྱུང་བ་རེད། འོ་དེ་ཚོ་གི་བྱ་བ་དང་སྤྱོད་པ་གཅིག་པ་གཅིག་རྐྱང་རེད། སོ་སོ་གིས་བསྟེན་པའི་སྐབས་སུ་ལྷ་ཡིན་རབས། སོ་སོ་གིས་བསྟེན་པའི་སྐབས་སུ་སྲུང་མ་ཡིན་རབས། དེ་ནས་མི་ཉམ་ཆུང་བསྟེན་པའི་སྐབས་སུ་ཁོ་དོལ་རྒྱལ་བསྟེན་མཁན་རེད། ཁོ་གཅིག་བྱེད་མཁན་རེད། གཉིས་བྱེད་མཁན་རེད། སྤྱི་ཚོགས་ནང་ལ་སྤེལ། འོ་དེ་སྤེལ་དགོས་ཡ་དེ་སྲིད་ཇུས་ངན་པ་དེ་ག་རེ་བྱས་བཏིང་དགོས་རེད། ཁམས་པ་དེ་ད་ཅི་དང་བོད་པའི་སྤྱི་ཚོགས་ནང་ལ་སྤེལ་དགོས་རེད། ཇི་ལྟར་ང་ཚོ་སྔོན་མ་ང་ཚོ་ད་ང་རང་ཚོ་ཁམས་པ་དེ་ཚོ་ལྐུགས་དྲགས་ནས་ཇོ་བོ་རོང་པ་ལ་སོང་ཨ། དེ་འདྲ་བྱས་ནས་བརྙས་བཅོས་བཏང་ནས་ཁྱེར་དེ་མ་གཏོགས་ལི་ཐང་ཨ་ཐང་གི་ཇག་ནས་མར་སོང་ཡོད་རེད། ཁམས་པ་དེ་ཚོ་མར་དོན་དགོས་ཀྱི་རེད། ག་རེ་བྱས་ནས་བསྡད་ཀྱི་ཡོད་རེད། ཇོ་བོ་རོང་པ་ལ་སོང་ཨ། དེ་ཁོ་ཚོ་དོན་དགོས་ཀྱི་རེད། ང་ཚོ་དེ་ནས་ང་ཚོ་ལ་ག་རེ་ལྟ་ས་འདུག་ཡང་ན་ང་ཚོ་དངོས་གནས་ཆབ་སྲིད་ཀྱི་འགོ་ཁྲིད་ཡར་སླེབས་པའི་སྐབས་སུ་དེ་ལ་གུས་ཞབས་བརྩི་བཀུར་དང་དངོས་གནས་ཁོ་རང་དེ་ལ་ང་ཚོ་ཆེ་མཐོང་རག་གི་འདུག་བས། ད་ལྟ་ང་ཚོ་ད་ཆོས་ཀྱི་ཐོག་ནས་དངོས་གནས་ཁོ་རང་དགེ་བའི་བཤེས་གཉེན་དེ་ཚོ། ཆེ་ཆུང་ཆགས་སྡང་སྤངས་ནས་ཁོ་རང་ཚོ་ཉེ་རིང་ཆགས་སྡང་དང་བྲལ་བའི་སྒོ་ནས་ཆེ་ཆུང་མེད་པ་ལ་དཔེར་ན། ནག་ཉེས་པ་ཡོད་མཁན་ལ་ནག་ཉེས་པ་འདུག་ཟེར་ན་ད་བསྟན་བསྡད་མཁན་དེ་ཚོ་ད་དགོན་པའི་གི་དཔེར་ན་ཅིག་སྐྱིད་སྡུག་ནང་མར་ཕྱིར་འབུད་བཏང་དགོས་རེད་ད། ད་ང་ཚོ་དེ་རྒྱུ་མཚན་གང་ལ་བརྟེན་ནས་བྱེད་དགོས་རེད། ཁོང་ཁམས་པ་ཡིན་པའི་རྒྱུ་མཚན། ཁོང་མདོ་སྟོད་ཡིན་པའི་རྒྱུ་མཚན་རེད། དེ་མ་གཏོགས་ཁོང་གིས་ནག་ཉེས་པ་ག་རེ་བྱས་ཡོད་རེད། གནས་ཆུང་གི་སྐུ་རྟེན་གྱི་དཔེར་ན་ལུང་བསྟན་རྫུན་མ་དེ་ལ་ཡིད་ཆེས་མེད་ཟེར་ལབ་པ་དེ་ལབ་མི་ཆོག་པ་ག་རེ། དེ་ཆོས་དད་རང་མོས་ལབ་མཁན་དེ་དེ་འདྲ་ཅིག་ལ་ང་ཚོ་གིས་ད་ཆ་འཇོག་བྱེད་དགོས་ཀྱི་རེད། ཇི་ལྟར་ཁོ་དང་མང་གཙོ་ལབ་མཁན་བྱོས་རོགས། མང་གཙོ་གི་ལམ་དང་ལུགས་སྲོལ་ལབ་མཁན་དེ་ད་ལྟ་བོད་མིའི་སྒྲིག་འཛུགས་ལ་དུ་བོད་པའི་སྤྱི་ཚོགས་ནང་ལ་སྐྱེ་བ་ཁོ་རང་ལེན་མྱོང་ཡོད་མ་རེད། སྐྱེ་བ་ལེན་མ་མྱོང་དུས། མང་གཙོ་གི་ལམ་དང་ལུགས་སྲོལ་གྱི་དབང་དུ་བྱས་པ་ན་ཆོས་དད་རང་མོས་ལ་གང་ལབ་མཁན་དེ་རྩ་ཆེན་པོ་ག་ཚད་ཡིན་མེད། དེ་ལ་འཛམ་བུ་གླིང་གི་ཆེ་མཐོང་ག་ཚད་ཅིག་སྤྲད་དགོས་ཡོད་མེད་དེ། དེ་ང་ཚོ་གོ་བ་དེ་ང་ཚོ་གོ་རྟོགས་ལེན་ཐུབ་ཀྱི་མ་རེད། དེ་ཡང་དགོན་པ་དང་དེ་བཅས་ཀྱི་གྲྭ་ཚང་ནང་ལ་བསྡད་བཞིན་གྱི་བླ་མ་མཁན་པོ། ཀྱི་བླ་མ་དང་མཁན་པོ་མིང་ཙམ་རེ་འཛིན་པ་རེད། དོན་ལ་དངོས་གནས་ཅིག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་གྱི་དཔེར་ན་ཅིག་རྒྱུད་དཔེར་ན་འཁྲུགས་པའི། དཔེར་ན་ཅིག་མཁན་པོ་གི་མིང་འཛིན་མཁན་དེ་ཚོ་གིས། དམངས་གཙོ་གི་ལམ་དང་ལུགས་སྲོལ་ལབ་མཁན་དེ་ཁོང་ཚོ་གིས་དཔེར་ན་རྣ་བའི་ནང་ལ་ཐོས་ཁོ་རང་མྱོང་ཡོད་རྒྱུ་མ་རེད། ཐོས་མ་མྱོང་དུས་ཆོས་དད་རང་མོས་ལབ་མཁན་དེ། དམངས་གཙོའི་རྒྱལ་ཁབ། དམངས་གཙོའི་ལམ་དང་ལུགས་སྲོལ་རྗེས་སུ་འབྲང་མཁན་དེ་ཚོ་ལ་རྩ་ཆེན་པོ་ག་ཚད་ཡིན་མེད། ཆོས་དད་རང་མོས་འཕྲོག་པ་ལ་བརྟེན་ནས་འཛམ་བུ་གླིང་ལ་མ་ཤི་བ་དང་མ་བདེ་བ་ག་ཚད་བཟོས་ཡོད་མེད། འཛམ་བུ་གླིང་ལ་དངོས་གནས་ཁོ་རང་མི་ག་ཚོད་ཅིག་གི་དཔེར་ན་སྲོག་ཕྱིན་ཡོད་པ། ཆོས་དད་རང་མོས་དོན་དག་ལ། དེ་སོང་ཙང་ད། དེ་འདྲ་བྱས་ནས་ད་ལས་འགུལ་སྤེལ་དགོས་རེད། ཕྱོགས་གཅིག་མཚམས་བཅད་ནས་ད་དཔུང་སྒྲིག་བྱས་ནས། རེད་བ། བདེན་པ་ཐམས་ཅད་དྲང་པོ་དྲང་རྐྱང་བཤད་ཀྱི་ཡོད་ད། ང་འདྲ་བོ་ཆ་བཞག་ན་ངས་བླ་མ་རེད། རྩ་ཆེན་པོ་རེད། གཅིག་རེད་གཉིས་རེད། གཅིག་གཅིག་གཅིག་རེད། གཉིས་གཉིས་གཉིས་རང་ཡིན། དཔྱད་གསུམ་རྣམ་པར་དག་པའི་བློས་བརྟག་དཔྱད་བྱས་ནས་ཚད་མ་གསུམ་གྱི་གནོད་པ་མ་མཐོང་བ་མ་གཏོགས་ངས་རྩ་བ་ཉིད་ནས་དེ་ར། བླ་མ་ག་ཚད་མ་གོ་ག་ཚད་ཀྱི་ཆེན་པོ་ལས་ངས་དེ་ལ་བླ་མའི་འདུ་ཤེས་བཞག་གི་མ་རེད་ད། ཇོ་རིན་པོ་ཆེ་མ་རེད། དེ་ལ་རྨོངས་དད་ལབ་རེད། རྨོངས་པའི་དད་པ་ལབ་རེད། བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་པའི་སྒོ་ནས་དངོས་གནས་ཁོ་ར་དད་པ་སྐྱེས་པ་ན་དེ་དངོས་གནས་ཁོ་ར་ད་མི་ཕྱེད་པའི་དད་པ་རེད། འོ་དེ་མི་ཕྱེད་པའི་དད་པ་དང་ཨ་འབྲུག་ཚེ་རིང་གི་ད་ནི་སྐྱབས་མགོན་རིན་པོ་ཆེ་ལ་མི་ཕྱེད་པའི་དད་པ་ཡོད་པ་དེ་ཡང་སྤྱི་འཐུས་གྲོས་ཚོགས་ནང་ལ་སྐྱབས་མགོན་རིན་པོ་ཆེ་མདོ་ན་སྐུ་སྲོག་བཏང་གི་གསུང་གི། སྤྱི་འཐུས་གྲོས་ཚོགས་ནང་གི་དཔེར་ན་སྤྱི་འཐུས་ཐེངས་དང་པོ་ཁོང་རེད། ཁོང་གི་ཞལ་ནས་མར་སྐད་གསང་མཐོན་པོས་མར་གསུངས་ཡོད་རེད། ད་ཁོང་གིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་སྲིད་ཀྱི་རེད་པས། གནས་ཆུང་གི་སྐུ་རྟེན་རྫུན་མ་དེ་འཇིག་རྟེན་པའི་ལྷ་རེད། འཇིག་རྟེན་པའི་ལྷ་ནང་ལ་རྫུན་མ་ཡོད་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་མར་གསུངས་ཡོད་རེད། འཇིག་རྟེན་པའི་ལྷ་ལ་ཡིད་ཆེས་བྱེད་རྒྱུ་མ་རེད། དེ་ལ་རྫུན་མ་ཤེས་མཁན་ཡོད་རེད། སྔོན་མ་སྐྱབས་མགོན་རིན་པོ་ཆེས་སྒྲུང་ཅིག་གསུངས། སྔོན་མ་བོད་ནང་ལ། ལྷ་རྫུན་མ་ཅིག་གིས་ལྷ་ཕར་བསྡད་པའི་སྐབས་སུ། དཔེར་ན་རྟ་ཕོ་ཞིག་ཡོད་ས་རེད་བ། རྟ་ཕོ་དེ་ད་ཅི་ཡ། ཁོ་ལ་དཔེར་ན་རྟ་ཤ་ཡག་པོ་སྤྲད་ནས་གྲོད་ཁོག་འདྲ་ཏོག་ཆེན་པོ་ཆགས་བསྡད་པའི་སྐབས་སུ། ད་ལྷ་དེ་གིས་རེད་བ། ལྷ་ཕར་འགྲོ་བྱས་ནས་དཔེར་ན་གྲོང་པ་ལྷ་གདན་ཞུ་མཁན་བྱོས་ར། ད་དེ་ལ་ངོ་དགའ་དཔེ་ལེགས་འཁྲབ་དགོས་ཀྱི་རེད་བ། ཨོ་ད་ཁྱོད་ཚོ་གི་རྟ་དེ་ལ་དངོས་གནས་ཁོ་ར་རྟེའུ་ཡ། རྒོད་མ་དེ་ལ་རྟེའུ་ཡག་པོ་ཅིག་སྐྱེས་ས་རེད། ལྷ་དེ་གིས་དེ་འདྲ་ལབ་རེད་ཟེར་ལབ་ད། སྐྱབས་མགོན་རིན་པོ་ཆེ་ཞལ་གསུང་དགོས་རེད་ད། སྐྱབས་མགོན་རིན་པོ་ཆེ་ཞལ་ནས་མ་གསུངས་རེད་འདི་འདྲ་བྱས། རྒྱལ་སོགས་ལ་སྐྱབས་མགོན་རིན་པོ་ཆེ་འཇིག་རྟེན་པའི་ལྷ་ཡིན་ཕྱིན་ཆད་ལ་དངོས་གནས་དད་པ་བྱེད་རྒྱུ་ཡོད་མ་རེད། འཇིག་རྟེན་པའི་ལྷ་ཡིན་ཕྱིན་ཆད་ལ་དད་པ་བྱེད་རྒྱུ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཞལ་དྲུག་མ་ལ་གསུངས་རེད་བ། འཇིག་རྟེན་པའི་ལྷ་དང་སྲུང་མ་ཅིག་མིག་གདངས་བསྡད་མཁན་ཁ་གདངས་བསྡད་མཁན་དེ་ཚོ་ལ་དད་པ་བྱེད། དངོས་གནས་ཁོ་རང་དཀོན་མཆོག་གསུམ་གྱི་དཔེར་ན་སངས་རྒྱས་ཀྱི་དཔེར་ན་ཅིག་རེད་བ། འོད་དཔག་མེད་པའི་སྐུ་འདྲ་ད་ཅིག་དངོས་གནས་ཁོ་རང་ཞི་བའི་ཚུལ་དུ་བཞུགས་བསྡད་མཁན། མཉམ་བཞག་གི་ཚུལ་དུ་བཞུགས་བསྡད་མཁན་དཔེར་ན་ཆོས་འཆད་ཀྱི་ཚུལ་དུ་བཞུགས་བསྡད་མཁན་དེ་ཚོ་ལ་ང་ཚོ་ཡིས་བྱས་ན་མགོ་སྒུར་སུ་སྒུར་སུ་བྱས་འགྲོ་བཞག་གི་ཡོད་རེད། འོ་དེ་ནི་སྐྱབས་མགོན་མ་གསུང་གི་ཡོད་རེད། དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་ཞལ་དྲུག་མ་ནས་གསུང་གི་རེད་བ། འཇིག་རྟེན་པའི་ལྷ་ཡིན་ན། ཇི་ལྟར་ཁོ་ར་ད་ཅིག་ཡ་སྐྱབས་མགོན་རིན་པོ་ཆེ་ཞལ་དྲུག་མ་ནས་གསུང་གི་ཡོད་རེད། ང་རང་ཚོའི་དཔེར་ང་ཚོ་འདྲ་བོ་ཆ་བཞག་པ་ན་ད་ཆོས་ཕྱོགས་ཐོག་ནས་ཅིག་ཐོས་བསམ་སྒོམ་གསུམ་ལོ་མང་པོ་ཅིག་བྱས་ཚར་བའི་འཇིག་རྟེན་པའི་ལྷ་དེ་མཐར་ཐུག་གི་སྐྱབས་གནས་མ་ཡིན་པ་དེ་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ནང་ལ་བཤད་ཀྱི་ཡོད་རེད། དེ་སོང་ན་གནས་ཆུང་ག་ཚོད་མང་པོ་ག་ཚོད་བྱས་ན་འཇིག་རྟེན་པའི་ལྷ་རེད་བ། གནས་ཆུང་ཁོ་རང་དཔེར་ན་འཁོར་བ་ལ་ཐར་ཡོད་མ་རེད་བ། གནས་ཆུང་ཁོ་རང་འཁོར་བ་ལ་དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཁོང་ཁྲོ་གི་རྒྱུ་བྱས་ནས་འཁོར་བ་ལ་སྐྱེ་ཆོག་གི་དཔེར་ན་འཇིག་རྟེན་པའི་ལྷ་ཅིག་ཆགས་འདུག་ད་དེ་ལ་དཔེར་ན་ཅིག་དེ་ལ་དཔེར་ན་ཅིག་ཡིད་ཆེས་མེད། དེ་ལ་དཔེར་ན་དད་པ་མེད་ཟེར་ཨ་འབྲུག་ཚེ་བརྟན་གསུངས་ཡོད་མ་རེད། དེ་གི་སྐུ་རྟེན་རྫུན་མ། དེ་གི་སྐུ་རྟེན་གྱི་དཔེར་ན་གྲྭ་བཙུན་འཛིན་པ་དེ་ཁོ་དཔེར་ན་ཅིག་སོ་སོ་སྐྱེ་བོ་རེད་བ། ཁོ་འདོད་ཆགས་ཞེ་སྡང་གཏི་མུག་འོག་ནས་འཁོར་བ་ལ་དབང་མེད་དུ་སྐྱེ་ཆོག་གི་དཔེར་ན་གང་ཟག་ཅིག་ཆགས་དགོས་ཡོད་མ་གཏོགས། བྱང་ཆུབ་སེམས་དཔའ་རྣམས་ཀྱིས་དངོས་གནས་ཁོ་རང་ཅིག་འཇིག་རྟེན་པའི་དཔེར་ན་འགྲོ་དོན་མཛད་པར་བྱ་བའི་ཆེད་དུ་འཁོར་བ་ལ་དཔེར་ན་སྐྱེ་བར་ཤོག་ལབ་དུས་སྨོན་ལམ་རྒྱག་པ་ནི་འཁོར་བ་ལ་དབང་ཡོད་དུ་སྐྱེ་བའི་གང་ཟག་ཁས་མ་རེད་བ། དེ་ནི་ཁོས་ཀྱི་ལུང་བསྟན་རྒྱུ་དེ་ལ་ང་ཚོ་གི་དཔེར་ན་ཅིག་ཡིད་ཆེས་མེད། ཁོས་ཀྱི་ལུང་བསྟན་ཚོ་རྫུན་མ་རེད་ལབ་མ་ཤེས་པ་ག་རེ་ཡོད་རེད། ཇི་ལྟར་ཁོ་རང་གནས་ཆུང་དེ་རྩ་ཆེ་མདོག་ཁ་པོ་བརྩི་དགོས་རྒྱུ་མཚན་གང་ཅིག་ནས་བརྩི་དགོས་རེད། སྐྱབས་མགོན་རིན་པོ་ཆེ་འཇིག་རྟེན་པའི་ལྷ་ལབ་མཁན་དེ་ཚོ་ལ་ཅིག་ཡིད་ཆེས་བྱེད་ས་ཡོད་མ་རེད། རྫུན་མ་ཡོད་རེད་ལབ་ན། གནས་ཆུང་དེ་ཡང་དཔེར་ན་འཇིག་རྟེན་པའི་ལྷ་ཡིན་དུས། འཇིག་རྟེན་པའི་ལྷ་ནང་ནས་གནས་ཆུང་དེ་ཅིག་བདེན་པ་ཡིན་ཀྱང་དྲང་པོ་ཡིན་ཀྱང་རྩ་ཆེན་པོ་ཡིན་པ། འཇིག་རྟེན་པའི་ལྷ་གཞན་དག་དེ་ཚོ་རྫུན་མ་ཡིན་ཀྱང་རྫུན་མ་ཡིན་པ། འཇིག་རྟེན་པའི་ལྷ་གཞན་དག་དེ་ཚོ་ལ་ཡིད་ཆེས་བྱེད་མི་ཆོག་པ། གནས་ཆུང་ལ་ཡིད་ཆེས་བྱེད་དགོས་པའི་རྒྱུ་མཚན་ག་རེ། མཐར་ཐུག་གི་སྐྱབས་གནས་ལབ་མཁན་དེ་དངོས་གནས་ཁོ་རང་དཀོན་མཆོག་གསུམ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག། མཐར་ཐུག་གི་སྐྱབས་གནས་ལབ་མཁན་དེ་དངོས་གནས་ཁོ་རང་འཁོར་བ་ལ་དཔེར་ན། གཅིག་འཁོར་བ་ལ་དཔེར་ན་ཐར་ཟིན་པའི་དཔེར་ན། དངོས་གནས་ཁོ་རང་སྐྱེས་བུ་ཁྱད་པར་ཅན་དེ་ཚོ་བཞག་དགོས་ཀྱི་རེད། གཅིག་ངར་འཛིན་ལྷན་སྐྱེས་ཀྱི་བློ་ཐམས་ཅད་སྤངས་བྱས་ནས་ཆོས་ཀྱི་དཔེར་ན་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་པའི་ས་དང་པོ་ལ་གནས་པའི་ད་བྱང་ཆུབ་སེམས་དཔའ་འདྲ་བོ་ཆ་བཞག་པ་ན། ད་དེ་ནས་དཔེར་ན་དགེ་འདུན་དཀོན་མཆོག་གི་དཔེར་ན་ང་ཚོ་ས་མཚམས་འདྲ་བོ་བཞག་དགོས་རེད་བ། དེ་ནས་ཆོས་རེད། དེ་ནས་སངས་རྒྱས་ཀྱི་དཔེར་ན་ཅེས་གསུང་ལ་ཡན་ལག་དྲུག་ཅིག་དེ་ནས། དད་པ་དེ་ནས་ད་སངས་རྒྱས། དངོས་གནས་ཁོ་རང་མ་རིག་གཉིད་ལས་སངས་རྒྱས་ཏེ། ཤེས་བྱ་ལ་ཡང་བློ་གྱུར་ཅིང་། སངས་རྒྱས་པདྨ་རྟག་སངས་རྒྱས། དེ་བཞིན་སངས་རྒྱས་ཞེས་བྱ་བ་ལབ་དུས། སྒྲིབ་གཉིས་བག་ཆགས་དང་བཅས་པ་རྣམ་མཁྱེན་བྱང་ཆུབ་མངོན་དུ་བྱེད་པའི་སྐྱེས་བུ་ཁྱད་པར་ཅན། དཀོན་མཆོག་གསུམ་དེ་ང་ཚོ་གི་མཐར་ཐུག་སྐྱབས་གནས་རེད་མ་གཏོགས། དེ་ཡང་མ་གཏོགས་ང་ཚོའི་མཐར་ཐུག་གི་སྐྱབས་གནས་འཇིག་རྟེན་པའི་དཔེར་ན། ཁམས་གསུམ་འཁོར་བ་འདིར་དཔེར་ན། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་གྱི་དཔེར་ན། རྒྱུ་བྱས་ནས་འཁོར་བ་འདིར་སྐྱེ་བ། རེད་བ། འཁོར་བ་འདིར་སྐྱེ་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་མ་འདས་པས་ན་དེ་ང་ཚོ་མཐར་ཐུག་གི་སྐྱབས་གནས་དུས་ནམ་དུ་ཡང་དཔེར་ན་དེ་ང་ཚོ་གི་དཔེར་ན་ངོས་བཟུང་མི་འོས་པ་རེད། ཆོག་གི་ཡོད་མ་རེད། ཆོས་ཀྱི་ཐོག་འགལ་བ་རེད། སངས་རྒྱས་ཀྱི་ཞལ་ནས་མར་གསུང་གི་ཡོད་རེད། ད་ལྟ་ང་ཚོ་དཔེར་ན་འཇིག་ཁམས་གསུམ་འཁོར་བ་འདིར་ཡོད་པའི་བླ་མ་དེ་ཚོ་ལ་ངོ་དགའ་དཔེ་ལས་འཁྲབ་བསྡད་ནས་ཁོང་ཚོ་ང་ཚོའི་མཐར་ཐུག་གི་སྐྱབས་གནས་རེད་ལབ་ནས་འགྲིག་གི་ཡོད་མ་རེད། ཁོ་རང་ཚོ་དཔེར་ན་ཅིག་འཇིག་རྟེན་འཁོར་བ་འདིར་དཔེར་ན་ཁམས་གསུམ་འཁོར་བའི་ཁམས་གསུམ་འཁོར་བ་ལ་དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཁོང་ཁྲོ་གི་རྒྱུ་བྱས་ནས་སྐྱེས་པ་རེད། དེ་ཚོ་སྐྱེ་ཕྱོགས་ལ་འཁོར་བ་པ་ལབ་རེད། དེ་ཚོ་ལ་འཇིག་རྟེན་པ་ལབ་རེད། དེ་ཚོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་འདས་ཡོད་མ་རེད། དེ་ཚོ་ང་ཚོ་ལ་དངོས་གནས་ཁོ་རང་ཅིག་མཐར་ཐུག་དཔེར་ན་སངས་རྒྱས་ཀྱི་གོ་འཕང་དང་ཕར་ཞོག་སྟེ། གནས་སྐབས་ང་ཚོ་དངོས་གནས་ཁོ་རང་ཅིག་བདེ་སྐྱིད་དཔེར་ན་ཅིག་དངོས་གནས་ཁོ་རང་ད་བདེ་སྐྱིད་སྤྲད་ཀྱི་ནུས་པ་ཡོད་མ་རེད། ང་ཚོ་གི་དཔེར་ན་ཅིག་ལྟ་མ་བྱེད་ལྟ་ཚུལ་བྱེད་ཁྱེད་ལག་གཉིས་ཐལ་མོ་སྦྱར་བྱས་ནས་ཁྱོད་རང་ནང་ལ་བསྡད་ཤོག་ད་དེ་རིང་། རེད་བ། ལས་ཀ་ལ་མ་འགྲོ་ནས་ནང་ལ་བསྡད་ཤོག་ད་ཁྱོད་རང་། ལག་གཉིས་ཐལ་མོ་སྦྱར་བྱས་ནས་ཁྱོད་རང་གྲོད་ཁོག་རྒྱག་གི་མ་རེད། ཅོག་ཙེ་སྟེང་དུ་ཁ་ལག་སླེབས་ཀྱི་མ་རེད། དེ་སོང་ནས་དེ་ང་ཚོ་ད། གནས་སྐབས་ཀྱི་སྐྱབས་གནས་འདྲ་བྱས་པའི་དབང་དུ་བྱས་པ་ཡིན་ན། དེ་སོང་ཙང་ང་ཚོ་གི་བོད་པའི་སྤྱི་ཚོགས་ཀྱི་ལྟ་བ་འཁྱེར་སྟངས་ཤིག་རེད། དེ་ག་ལ་དུ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་18་རེད། དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དུད་འགྲོ་ཐོབ་པར་གྱུར་པ་ལ། གལ་ཏེ་དེ་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱོར་པ་ག་ལ་འགྱུར་ཟེར་ནས། རྒྱལ་སྲས་ཆེན་པོ་ཞི་བ་ལྷས་དཔེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་གསུངས་པས། དལ་འབྱོར་18་ཀྱི་མི་ལུས་རིན་པོ་ཆེ་ལ་ང་ཚོ་གི་ད་དེ་ལ་ང་ཚོ་བརྙས་བཅོས་བྱེད་དགོས་རེད། གཅིག་གི་བཀའ་དྲིན་རེད། གཉིས་ཀྱི་བཀའ་དྲིན་རེད། གསུམ་གྱི་བཀའ་དྲིན་རེད་ལབ་ཡ་ཆོག་ར། དེ་སངས་རྒྱས་ཀྱི་དཔེར་ན་མདོ་དང་འགལ་གྱི་ཡོད་རེད། སངས་རྒྱས་ཀྱི་དངོས་གནས་ཁོ་རང་ སོ་སོའི་རྒྱུད་ལ་ཡོད་པའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ར། དལ་འབྱོར་18་ཀྱི་མི་ལུས་རིན་པོ་ཆེ་དང་ཧ་ལས་ཀྱི་རྩ་ཆེན་པོ་ཡིན། དེ་ལ་དངོས་གནས་ཁོ་རང་ང་རང་ཚོ་གི་ད་ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ན་དལ་འབྱོར་མི་ལུས་རིན་པོ་ཆེ་དེའི་སྟེང་དུ་སྒྲུབ་དགོས་རེད་མ་གཏོགས། དཀོན་མཆོག་དཔེར་ན་བླ་མ་གཅིག་པོ་ལ་དཔེར་ན་ཕྱག་འཚལ་ན་བླ་མ་གཅིག་པོ་བྱེད་ཀྱི་རེད། བླ་མའི་བཀའ་དྲིན་བླ་མའི་བཀའ་དྲིན་ལབ་ན། ང་ཚོ་གི་དཔེར་ན་དལ་འབྱོར་18་ཀྱི་མི་ལུས་རིན་པོ་ཆེ་དེའི་སྟེང་དུ་དཔེར་ན་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་དཀའ་བ་རེད་ཟེར་ན་དེ་སངས་རྒྱས་ཀྱིས་མ་གསུངས་པ་རེད། ང་ཚོ་གཅིག་གཅིག་བྱས་ན་གཅིག་གི་སྐུ་དྲིན་རེད། གཉིས་ཀྱི་སྐུ་དྲིན་རེད། གསུམ་གྱི་སྐུ་དྲིན་ལབ་མཁན་བྱུང་ར། དེ་ང་ཚོ་ལབ་མཁན་དེ་སུ་རེད། དེ་རྨོངས་པ་རེད་རྨོངས་པ། རྨོངས་པ། སོ་སོའི་གི་དངོས་ལུགས་མི་ལུས་རིན་པོ་ཆེ་དེ་ལ་དངོས་གནས་ཁོ་རང་ཆེ་མཐོང་མི་ཤེས་མཁན། རིན་ཐང་མི་ཤེས་མཁན། དེ་འདྲ་རེད་མ་གཏོགས། འཛམ་བུ་གླིང་གི་མིའི་དངོས་གནས་ཁོ་རང་ཅེས་སོ་སོ་གི་མི་ལུས་ཐོབ་པ་དེ་ལ་དངོས་གནས་ཁོ་རང་རིན་ཐང་དང་དེ་ལ་ཆེ་མཐོང་སྤྲད་ཡོད་རེད། དེ་དེ་གཅིག་གི་སྐུ་དྲིན་རེད། གཉིས་ཀྱི་སྐུ་དྲིན་རེད། ག་རེ་གཅིག་ཡག་བྱུང་བ་ན་དེ་ནི་སྡུག་པ་བྱུང་ན་གཅིག་གིས་དཔེར་ན་ཁོང་ཚོ་གིས་དཔེར་ན་བྱས་པ་རེད་ལབ་འགྲིག་གི་རེད། འགྲིག་གི་ཡོད་མ་རེད། ང་རང་ཚོ་ལ་བཀྲ་མ་ཤིས་པ་དོན་མ་འགྲོ་ན་ལས་རེད། གཅིག་གིས་གཅིག་གིས་བྱས་པ་ན་བླ་མའི་སྐུ་དྲིན་རེད། གཅིག་གི་སྐུ་དྲིན་རེད། གཅིག་གི་ཐུགས་རྗེ་རེད། དེ་ང་ཚོ་བོད་པའི་གི་ཨོར་ཐོ་ཌོག་སི་བསམ་བློ་བཏང་སྟངས་རྦད་ཁོ་རང་ནོར་བ་དང་འཁྲུལ་བ། བརྟག་དཔྱད་བཏང་ན་ཧ་གོ་གི་རེད། བརྟག་དཔྱད་བཏང་ན་ཧ་གོ་གི་རེད། ཁྱོད་རང་ནང་ལ་སྤོ་བཙོང་བསྡད་ཤོག་དང་། ལས་ཀ་མ་ལས་གང་ཡང་མ་བྱེད། རེད་བ། བླ་མ་གཅིག་པོ་ལ་གསོལ་བ་བརྒྱབ་བསྡད་ཤོག་དང་། ཁྱོད་གྲོད་ཁོག་རྒྱག་གི་རེད་པས། ཁྱོད་ལུས་ལ་དཔེར་ན་གོས་རག་གི་རེད་པས། ཁྱོད་རང་གི་མི་ཚེ་གི་དཔེར་ན་མ་འོངས་པའི་དམིགས་ཡུལ་དུ་འགྲུབ་གི་རེད་པས། བླ་མ་གཅིག་པོ་ལ་གསོལ་བ་བརྒྱབ་ནས་ཁྱོད་རང་གི་དཔེར་ན་ཅིག་ཁྱོད་ནས་ཁོ་རང་ཅིག་ལུས་ངག་ཡིད་གསུམ་གྱི་འབད་བརྩོན་མ་བྱས་པ་ཡིན་ན། བླ་མ་གཅིག་པུ་གི་བཀའ་དྲིན་རེད། བླ་མ་གཅིག་པུ་གི་བཀའ་དྲིན་ལ་ཡིན་དེ་བོད་པའི་གི་བསམ་བློ་བཏང་སྟངས་དེ་ཨོར་ཐོ་ཌོག་སི་རེད། དངོས་གནས་ཁོ་རང་། དེ་བསམ་བློ་བཏང་བཅུག་གི་ང་ཚོ་དངོས་གནས་ཁོ་རང་ཅིག་སངས་རྒྱས་ཀྱི་མདོ་དང་འགལ་གྱི་ཡོད་རེད། སངས་རྒྱས་ཀྱི་མདོ་དང་འགལ་གྱི་ཡོད་རེད། བླ་མ་གཅིག་པུ་གིས་བཟོས་པ་ལ་ལབ་མཁན་བྱུང་ར། དེ་ཡིན་ན་ང་ཚོ་གི་དལ་འབྱོར་དཔེར་ན་དལ་འབྱོར་18་ཀྱི་མི་ལུས་རིན་པོ་ཆེ་དེ་ལ་ང་ཚོ་གི་ཅིག་དཔེར་ན། དཔེ་དང་དཔེར་ན་ལུང་གཉིས་ཀའི་ཐོག་ནས་ཧ་ལས་ཡ་དཔེར་ན་རྙེད་པར་དཀའ་བ་ཡིན་པ་ཤེས་དགོས་པའི་རྒྱུ་མཚན་ག་རེ། ག་ཅན་ཤེས་དགོས་རེད། ང་ཚོ་དེ་ཡོད་མེད་ལ་ཁྱད་པར་མེད་པ་ཡིན་ན། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་དཔེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ནང་དུ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་དངོས་གནས་རྙེད་པར་དཀའ་བའི་སྒོ་ནས་དཔེ་དང་དོན་གཉིས་སྒོ་ནས་བཤད་ཡོད་རེད། ཇི་ལྟར་མཚན་མོ་མུན་ནག་འཁྲིགས་རུམ་ན། གློག་འགྱུ་སྐད་ཅིག་རང་སྣང་སྟོན་པ་དང་། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ལབ་དུས། དེ་ག་ནས་ང་ཚོ་མི་ལུས་རིན་པོ་ཆེ་དེ་རྙེད་པར་དཀའ་བ་བསྟན་རེད་བ། དེ་མི་ལུས་རིན་པོ་ཆེ་དེ་ང་ཚོ་ད་ལྟ་དཔེར་ན་རྙེད་བསྡད་པའི་སྐབས་སུ། ད་དེ་ནས་ང་ཚོ་གི་ཆེ་མཐོང་མ་སྤྲད་རིན་ཐང་མ་སྤྲད། གཅིག་གིས་གཅིག་གི་སྐུ་དྲིན་རེད། གཉིས་ཀྱིས་གཉིས་ཀྱི་སྐུ་དྲིན་རེད། ཁོང་ཚོ་གིས་ང་ཚོ་གི་དཔེར་ན་ལུས་ཐོག་ལ་ལུས་ཅེས་ལུས་ངག་ཡིད་གསུམ་ཐོག་ལ་སྦྱར་ཆོག་ཆོག་གང་ཡང་མ་རེད་བ། ཅེས་དང་ཁོ་རང་བླ་མའི་གི་བཀའ་དྲིན་ལ་གཅིག་དངོས་རྒྱུ་དང་གཅིག་ལྷན་ཅིག་བྱེད་པའི་རྐྱེན་གཉིས་སོ། ལྷན་ཅིག་བྱེད་པའི་རྐྱེན་ལ་གཉིས་དེ་བླ་མ་ལ་བཞག་ན་འགྲིག་གི་ཡོད། དངོས་གནས་ཁོ་རང་། དངོས་རྒྱུ་ལ་གཉིས་དེ་སོ་སོ་བྱེད་དགོས་རེད། སོ་སོ་ལག་ལེན་བསྟར་དགོས་རེད་མ་གཏོགས། སོ་སོ་གི་གང་ཡང་མ་བྱས་པ་ན་བླ་མའི་གི་བཀའ་དྲིན་རེད། བླ་མས་བྱེད་ཀྱི་རེད། བླ་མས་རེད། རྩ་བ་ཉིད་ནས་ཁོ་རང་ལས་ཀ་དེ་སྒྲུབ་ཡ་ཡོད་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བསམ་བློ་བཏང་སྟངས་ཨོར་ཐོ་ཌོག་སི་དེ་ཡོད་རེད། སོ་སོ་གི་དངོས་གནས་ཁོ་རང་ཅིག་ད་ཅི་ལས་དབང་གི་ལབ་དགོས་རེད་བ། དངོས་གནས་ཁོ་རང་དལ་འབྱོར་18་ཀྱི་མི་ལུས་རིན་པོ་ཆེ་དེ་ལ་རྙེད་བསྡད་པའི་སྐབས་སུ། ད་དེའི་སྟེང་ལ་སངས་རྒྱས་ཀྱི་གོ་འཕང་གྲུབ་ཡ་ཡིན་ན་རེད། དེའི་སྟེང་ལ་ང་རང་ཚོ་མ་འོངས་པའི་དཔེར་ན་དམིགས་ཡུལ་ག་རེ་ཡིན་ན་དེའི་སྟེང་དུ་སྒྲུབ་ཡ་ལ་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་འབད་རྩོལ་བྱེད་དགོས་ཀྱི་རེད་མ་གཏོགས། བླ་མ་གཅིག་པུ་གི་བཀའ་དྲིན་རེད། བླ་མ་གཅིག་ད་ཅིག་ཡག་པོ་ཅིག་བྱུང་བ་ན་བླ་མའི་སྐུ་དྲིན་ལ། ད་སྡུག་ཅག་ཅིག་བྱུང་བ་ན་བླ་མས་ཀྱིས་བྱས་པ་ལ་ན་མ་འགྲིག་པ་ག་རེ་ཡོད་རེད། མ་འགྲིག་པ་ག་རེ་ཡོད་རེད། མཐའ་གཅིག་ཏུ་དཔེར་ན་ཡག་པ་བྱུང་བ་དང་བཀྲ་ཤིས་པ་དང་དོན་འགྲུབ་པ་དེ་བླ་མ་ཡིན་པ། སོ་སོ་ལ་དཔེར་ན་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་དེ་སོ་སོའི་ལས་ཡིན་པ། འོ་འདི་བསམ་བློ་བཏང་སྟངས་ཀྱི་བསམ་བློ་འཁྱེར་ཕྱོགས་ཀྱི་རེད་བ། དེ་ག་ལ་དུས། སྤྱིར་བཏང་ཁོ་རང་ད་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཁྱོན་ནས་མེད་མཁན་གྱི་བསམ་བློ་བཏང་སྟངས་རེད། དེ་མ་གཏོགས་ང་རང་ཚོ་གི་ལུས་སེམས་ཐོག་ལ་དཔེར་ན་དགེ་བ་དང་སྡིག་པ་དང་དཔེར་ན་ཅིག་སྐྱིད་སྡུག་ག་རེ་བྱུང་བ་ནས་དེ་སོ་སོ་ལས་རེད་བ། དེ་སོ་སོ་ལས་རེད་བ། སོ་སོ་ཡག་པོ་བྱུང་བ་ནས་ཁོ་ན་བླ་མའི་གི་ལྷན་ཅིག་བྱེད་པའི་རྐྱེན་བྱས་པ་ཙམ་ལ་གཏོགས་དངོས་གནས་ཁོ་རང་དངོས་རྒྱུ་ཅིག་ཡོད་རེད་བ་དེ། རྒྱུ་ནང་ལ་དཔེར་ན་ད་རྒྱུ་ཚོ་ཡང་primary cause ཟེར་ན། དེ་ལ་actual cause ཟེར་ན་གཉིས་ཡོད་རེད། Primary cause ལ་གཉིས་དེ་ག་རེ་འདུག་ང་རང་ཚོ་གི་དངོས་གནས་ཁོ་རང་དངོས་རྒྱུ་ཅིག་ཡོད་རེད་བ། དེ་ག་ལ་དུས་ང་རང་ཚོ་གི་བྱས་བྱ་ཕྱོགས་ཀྱི་དགེ་འདི་རེད་བ། དགེ་སྡིག་གི་རྣམ་སྨིན་གྱི་འབྲས་བུ་རེད་བ། སོ་སོ་དངོས་གནས་ཁོ་རང་སྐྱེ་བ་སྔོན་མ་སྔོན་ན་ཅིག་ད་ང་རང་ཚོ་ལབ་པ་ན་དཔེར་ན་ཅིག་སྐྱེ་བ་500་ལྷག་ཙམ་དཔེར་ན་ད་སྐྱེ་བ་ལེན་ས་ཡོད་ཟེར་ལབ་རེད། དེ་རྒྱུ་མཚན་ག་ལ་དུས་དཔེར་ན་མ་མ་གྱུར་པའི་དཔེར་ན་སེམས་ཅན་ཅི་ཡང་མེད་ལབ་དུས་སེམས་ཅན་གཞན་དག་གི་ཨ་མ་ལ་ང་ཚོ་གི་ཨ་མའི་འདུ་ཤེས་བཞག་དགོས་པའི་རྒྱུ་མཚན་ག་ལ་དུས་ད་ལྟ་ང་ཚོ་ཨ་མ་མ་ཡིན་ན་ཡང་ང་ཚོ་སྐྱེ་བ་དུ་མ་ཅིག་དཔེར་ན་ལེན་ཚར་ཡོད་དུས། དེའི་སྐྱེ་བ་དེའི་སྐབས་སུ་ང་ཚོ་གི་ཨ་མ་དཔེར་ན་ཡིན་སྲིད་པ་རེད་ཟེར་ལབ་མཁན་དེ་ཆོས་ཀྱི་ཐོག་ལ་ད་ང་ཚོ་ཅིག་བསམ་བློ་བཏང་སྟངས་དང་ཆོས་ཀྱི་ཐོག་ནས་ང་ཚོ་ཚང་མ་ལ་ཨ་མའི་ དཔེར་ན་འདུ་ཤེས་བཞག་དགོས་པ་དེ་རྒྱུ་མཚན་འདྲ་བོ་ཅིག་དེ་བསྟན་དགོས་རེད་བ། རེད་བ། ད་དེ་འདྲ་དང་ན་ང་ཚོ་དཔེར་ན་སྐྱེ་བ་དུ་མ་ཅིག་ལེན་ཚར་བ། ད་ད་ལྟ་དཔེར་ན་མི་ལུས་རིན་པོ་ཆེ་ཐོབ་པ་དེ་སྔོན་མ་ང་ཚོ་སྐྱེ་བ་སྐབས་སུ་དངོས་གནས་སྐབས་སུ་ང་རང་ཚོ་དགེ་སྡིག་གི་དཔེར་ན་རེད་བ། དགེ་བ་དང་སྡིག་པ་དགེ་སྡིག་གི་འབྲས་བུ་ལ་དངོས་གནས་འཛེམ་བྱས། དགེ་བ་གང་མང་པོ་བསྒྲུབས་པའི་དེའི་རྣམ་སྨིན་གྱི་འབྲས་བུ་རེད་བ། དེ་ཙང་དེ་ང་རང་ཚོ་གི་དངོས་རྒྱུ་གི་དཔེར་ན་ཅིག་ཚོགས་བསགས་སྒྲིབ་སྦྱང་བྱེད་པའི་དཔེར་ན་རྣམ་སྨིན་གྱི་འབྲས་བུ་དེ་དངོས་རྒྱུ་ཆགས་འདུག་འདུག་དེ་བླ་མ་གཅིག་པུ་གི་བཀའ་དྲིན་རེད། བླ་མ་གཅིག་པུས་བྱས་པ་ལ་བརྗོད་རོགས། དེ་ང་ཚོ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལ་འགྲིག་གི་ཡོད་རེད་མ་གཏོགས་དེ་འཛམ་བུ་གླིང་གི་སྤྱི་ཚོགས་ནང་ལ་དེ་རྩ་བ་ཉིད་ནས་འགྲོ་གི་མ་རེད་ད། དེ་འགྲོ་གི་མ་རེད། ང་རང་ཚོ་བསམ་བློ་བཏང་སྟངས་དང་ང་རང་ཚོ་འདི་བྱེད་སྟངས་ཚོ་དེའི་ཐོག་ལ་འགྱུར་བ་བཏང་དགོས་རེད། བླ་མ་གི་ཐུགས་རྗེ་བྱིན་རླབས་རེད་ལབ་ན་འགྲིག་བླ་མ་ཁོ་ནས་བྱས་པ་རེད་ལབ་ན་འགྲིག་གི་ཡོད་མ་རེད། བླ་མ་ཁོ་ནས་བྱས་པ་ལ་ལག་པ་མེད་ཀྱོག་རྐང་པ་མེད་ཀྱོག་དཔེར་ན་ཞ་ར་འོན་པ་དེ་ཚོ་བླ་མ་ཕྱུག་པོ་ལ་དཔེར་ན་གསོལ་བ་བཏབ་སྡོད་ན་ཁོ་ཚོ་ལ་ཁ་ལག་རག་ཡས་དང་ཁོ་ཚོ་གི་མིག་མཐོང་ཡས་དང་ཁོ་རང་ཚོ་གི་དཔེར་ན་དམིགས་ཡུལ་གང་ཡོད་པ་དེ་ལ་དཔེར་ན་ཏག་ཏག་སླེབས་ཀྱི་རེད་བ། དེ་སླེབས་ཀྱི་མ་རེད་བ། དེ་སོ་སོ་གིས་བྱེད་དགོས་ཀྱི་རེད་བ། སོ་སོ་ཁྱོན་ནས་མ་བྱེད་པ་བྱེད། དེ་ནས་ད་ཅིག་བླ་མས་ཀྱི་དཔེར་ན་ཞལ་ནས་དཔེར་ན་ཚིག་དོན་ཚན་གང་པོ་དཔེར་ན་གསེར་ཡིན་པ་ཚང་མ་བུ་རམ་ཡིན་པ་དེ་ངས་ཀྱི་རྩ་བ་ཉིད་ནས་ཁོ་དེ་ལ་ངོས་འཛིན་བྱེད་ཀྱི་མ་རེད་ད། དངོས་གནས་མ་རེད། ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་སྒྲིལ་ཡ་དེ་རྒྱ་གུང་ཁྲན་ཏང་གི་བཀའ་དྲིན་རེད་ལབ་མཁན་དེ་ང་རང་ཚོ་གི་དངོས་གནས་ཁོ་ར་ད་ཅིག་བླ་མ་རྩ་བའི་བླ་མ་གི་དཔེར་ན་ཆ་འཇོག་བྱེད་ས་གི་དཔེར་ན་ཞལ་ནས་གསུངས་ཡོད་རེད། དེ་ངས་རྩ་བ་ཉིད་ནས་ཁོ་ར་ཆ་འཇོག་བྱེད་ཀྱི་མ་ད། ཇོ་རོང་པ་བྱེད་ཀྱི་མ་རེད། རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་ལ་རེད། དགྲ་བོ་ལ་དཔེར་ན་ཅིག་དགྲ་བོ་རྒྱ་གུང་ཁྲན་ཏང་ལ་དཔེར་ན་དགྲ་བོའི་འདུ་ཤེས་མེད་ལབ་མཁན་གྱི་ཚིག་དེ་ཚོ་རེད་བ། ངའི་ཨམ་ཅོག་ལ་རྩ་བ་ཉིད་ནས་ཁོ་ར་འགྲོ་གི་མ་རེད་ད། ངས་ཇོ་རོང་པོ་འགྲོ་གི་མ་རེད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ལས་རྒྱུ་འབྲས་ལ་བསམ་བློ་བཏང་ནས་སྐད་ཆ་བཤད་དགོས་རེད། ཡང་ཅིག་ཅིག་བླ་མ་གི་ཁ་ནས་དོན་གཅོད་ཡོད་འདུག་རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ་ཡིན་པ། ཨོ་ད་རྒྱ་གུང་ཁྲན་ཏང་བཀའ་དྲིན་ཆེན་པོ། དེ་ངས་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ད། རྒྱ་གུང་ཁྲན་ཏང་ལ་ལབ་མཁན་དེ། ང་ཚོ་གི་སྐྱེ་བ་ནས་སྐྱེ་བ་དངོས་གནས་ཁོ་རང་བརྗེད་ཐབས་མེད་པའི་ད་དགྲ་བོ་རེད། ང་རང་ཚོ་གི་བོད་རིགས་སྤུན་ཟླ་ས་ཡ་ག་ཚོད་ཅིག་གི་སྐུ་སྲོག་ཕྱིན་ཡོད་རེད། ང་ཚོ་ད་དུང་དཔེར་ན་ཅིག་ཆོས་རྒྱ་གར་ལ་དཔེར་ན་སྐྱབས་བཅོལ་ནས་བཙན་བྱོལ་ལ་བྲོས་དགོས་པའི་རྒྱུ་མཚན་ག་རེད། རྒྱ་གུང་ཁྲན་ཏང་གི་དཔེར་ན་སྲིད་ཇུས་ངན་པ་དེས་བཟོས་པ་རེད་བ། དེ་ནས་རྒྱ་གུང་ཁྲན་ཏང་གི་བཀའ་དྲིན་ལ་མ་གཏོགས་ང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་དཔེར་ན་གཅིག་ཏུ་སྒྲིལ་གྱི་ནུས་པ་མེད་པ་ཡིན་ན། དེ་ནས་ང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་གཅིག་སྒྲིལ་ཡིན། ཆོལ་གསུམ་བོད་རིགས་སྤུན་ཟླ་གཅིག་ཡིན་གཉིས་ཡིན་གསུམ་ཡིན་ལབ་མཁན་དེ་ཚིག་སྐམ་པོ་ཙམ་མ་གཏོགས་དོན་ལ་ང་ཚོ་གཅིག་ཏུ་སྒྲིལ་གྱི་ནུས་པ་མེད་པ་དེ་བསྟན་གྱི་འདུག་ག་ལ་དུ་རྒྱ་གུང་ཁྲན་དཔེར་ན་ང་ཚོ་ཆོལ་ཁ་གསུམ་དུ་གཅིག་ཏུ་སྒྲིལ་ཡ་གཅིག་ཏུ་འཛོམས་ཡ་དེ་རྒྱ་གུང་ཁྲན་ཏང་གི་བཀའ་དྲིན་རེད། འོ་དེ་ང་ཚོ་བླ་མའི་ཁ་ནས་དེ་འདྲ་མར་ཐོན་གྱི་འདུག་ང་རང་ཚོ་ཀྱང་དངོས་གནས་ཁོ་རང་ཅི་ཡང་བཙན་བྱོལ་ལ་བྲོས་དགོས་ཏེ་ང་རང་ཚོ་ལས་ཀྱི་དབང་རེད་བ། ལས་དབང་གི་རེད་བ། ལས་དབང་གི་རེད་བ། ང་རང་ཚོ་འཛོམས་ཡང་ང་རང་ཚོ་ལས་དབང་གི་འཛོམས་རེད་བ། དེ་སོང་ཙང་ད་ཅི་དེ་འདྲ་འདྲ་བོ་བྱས་ནས་ད་ཅི་ཡང་གཏམ་བཤད་བྱས་ནས་ད་ང་ཚོ་བོད་པའི་སྤྱི་ཚོགས་དེ་དེ་འདྲ་འདྲ་བོ་བྱས་ནས། ད་ཅི་ཡང་སྲིད་ཇུས་ངན་པ་རྐྱང་བསྟན་ནས་གང་དཔེར་ན་ཅི་བླ་མ་ཡིན་ན་རེད། ཆབ་སྲིད་ཀྱི་དཔོན་པོ་ཡིན་ན་རེད། རྒན་པོ་གི་མཁན་པོ་རྒན་པོ་ནང་ལ་བསྡད་མཁན་གྱི་ད་ཅི་མཁན་པོ་གི་མིང་ཙམ་ཁྱེར་བསྡད་མཁན་གྱི་བླ་རྒན་གྲྭ་རྒན་ད་ཆོས་དེ་དངོས་གནས་ཁོ་རང་ཆོས་ཀྱི་ཐོག་ལ་ད་ཅི་ཐོས་བསམ་སྒོམ་གསུམ་བྱས་པ་ནི་མིང་ཙམ་གྱིས་མ་གཏོགས་ཆོས་ཀྱི་གོ་རྟོགས་ཤེས་རྟོགས་དངོས་གནས་ཁོ་རང་ཆོས་ལབ་མཁན་དེ་ག་འདྲས་ཅིག་ཆོས་ཀྱི་མཚན་ཉིད་རྩ་བ་ཉིད་ནས་མི་ཤེས་མཁན། ཆོས་ཀྱི་མཚན་ཉིད་ལབ་མཁན་དེ་དངོས་གནས་ཁོ་རང་གནོད་སེམས་སྤངས་པ་ལ་དང་འཚེ་བ་སྤངས་པ། རང་བཞིན་མེད་པ་ལ་འཚེ་བ་སྤངས་པ་ལབ་མཁན་དེ་ཆོས་ཀྱི་མཚན་ཉིད་ཆགས་ཡོད་ར། ཆོས་པ་ལབ་མཁན་དེ་ག་རེ་ཆོས། ཆོས་ལབ་མཁན་ཁོ་རང་རང་རྒྱུད་དཔེར་ན་ཅི་སྒྲིབ་གཉིས་བག་ཆགས་དང་བཅས་པ། རང་རྒྱུད་ལ་ཡོད་པའི་ཅི་འདོད་ཆགས་ཞེ་སྡང་གཏི་མུག་གང་ཡིན་པ་དེ་ཚོ་ཆོས་པ། དེ་ཚོ་སྤངས་པ་ལ་ཆོས་ལབ་དགོས་རེད་བ། འོ་ད་དེ་ཉམས་ལེན་བྱེད་མཁན་གྱི་དེ་ནི་ད་འབྲས་སྤུངས་ཀྱི་དཔེར་ན་སྒོ་མང་གི་གྲྭ་ཚང་ནང་དུ་ཡོད་པའི་མཁན་པོ་གི་མིང་ཙམ་འཛིན་པ་མ་གཏོགས་ཆོས་ཀྱི་ཐོག་ལ་གོ་རྟོགས་ཤེས་རྟོགས་སྤུ་ཙམ་ཡང་མེད་པའི་ད་རྟགས་དེ་ག་རེ་བསྟན་དགོས་ལབ་དུས། ནག་ཉེས་པ་ཁྱོན་ནས་མེད་པའི་ངང་ནས་ཉེ་རིང་ཆགས་སྡང་ཕྱོགས་ཞེན་ཐོག་ནས་ང་ཚོ་དགེ་བའི་བཤེས་གཉེན་རེད་བ། ད་དགོན་པའི་གི་སྐྱིད་སྡུག་ནས་མར་ཕྱིར་འབུད་བཏང་ཡས་ཞུ་བ། དེའི་རྟགས་ག་རེ་བསྟན་དགོས་ལབ་དུས། སྒོ་མང་གི་མཁན་པོ་ལབ་མཁན་དེ་མཁན་པོ་གི་མིང་ཙམ་ལས་དོན་ལ་ཆོས་ཀྱི་གོ་རྟོགས་ཤེས་རྟོགས་སྤུ་ཙམ་ཡང་མེད་པ་བསྟན་དགོས་རེད། འོ་དེ་འདྲ་རེད་ད། དེ་སོང་ཙང་ད་ཅི། ད་ང་འདྲ་བོ་ཆ་བཞག་པ་ན་དངོས་གནས་ཁོ་ར་ད་ཅི། སེམས་པ་སྐྱོ་འདྲ་ཡོང་གི་འདུག་ད་དངོས་གནས་སེམས་པ་སྐྱོ་ཡོང་འདུག་ད་ག་བ་ནས་རེ་བ་བྱེད་ས་མེད་མཁན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ཅི་སོ་སོ་གྲོད་ཁོག་རྒྱག་ནས་འགྲོ་བསྡད་མཁན་ཅི་སོ་སོ་གི་དཔེར་ན་ཅི། གྲོད་ཁོག་རྒྱག་ནས་སོ་སོ་གི་འཚོ་རྟེན་གཅིག་པོ་ཆེད་དུ་བསམ་བློ་བཏང་འགྲོ་བསྡད་མཁན་དེ་ཚོ་ལ་སྐད་ཡོད་མ་རེད་ཀྱེ། ན་ཚ་ཁེལ་ཡོད་མ་རེད། གྱོང་རིང་པོ་ཡོད་མ་རེད། ངས་བདེན་པ་དང་བཅས་དྲང་པོ་དྲང་བཞག་ཞིག་ཡོད་ད། ང་འདྲ་བོ་བྱེད་པ་ན་ང་རང་ཚོ་གཅིག་ང་རང་གཅིག་པུ་དོན་དག་ལ་འཚོ་རྟེན་སྒྲུབ་ནས་འགྲོ་དགོས་བྱས་ན་ང་ལ་དཀའ་ངལ་ཁྱོན་ནས་མེད། ངས་འབོར་ཤོག་ཁྱོན་ནས་བཤད་འཛམ་བུ་གླིང་གི་གྱོང་རིང་པོ་ཤེས་བྱ་ཡོན་ཏན་རང་ཕྱོགས་ཀྱི་མི་གཅིག་ཡིན། ང་རང་བསྡད་ས་གི་རྒྱལ་ཁབ་དེའི་ནང་བསྡད་པའི་བོད་པ་རྐང་རེ་རེ་བྱས་ནས་སྐད་ཆ་དྲིས་རོགས། གྱོང་རིང་པོ་ལ་སོང་ཨ། དེ་ཚོ་ནང་ནས་ཡག་ཡིན་ནི་ཡག་དཔེར་ན་རྩིས་ཕུད་མེད་ན་དངོས་གནས་ཁོ་རང་དེ་ཚོ་འདྲ་འདྲ་མཉམ་མཉམ་གྱི་དཔེར་ན་ཡག་བྱས་ནས་འདི་བྱེད་ཀྱི་འཛམ་བུ་གླིང་གི་ནང་ལ་དངོས་གནས་ཁོ་རང་མགོ་བཀྱགས་ནས་དཔེར་ན་འགྲོ་ཐུབ་ཡག་གི་དཔེར་ན། ཅེས་སྐད་རིགས་གང་ཅིའི་ཐོག་ནས་དངོས་གནས་ཁོ་རང་སོ་སོ་བསྡད་ས་གི་དཔེར་ན་ལུང་པ་འདི་གི་སྐད་ཐོག་ཡིན་ན་རེད། ཅེས་བོད་རིགས་སྤུན་ཟླ་དེ་ཚོ་ལ་རོགས་པ་བྱེད་དགོས་དོན་ཅི། ཁྲིམས་ཐོག་ལ་འགྲོ་དགོས་བྱུང་ན་རེད། དཔེར་ན་དཀའ་ངལ་ག་རེ་འཕྲད་པ་ན་དེ་ཚོ་ཚང་མ་དཔེར་ན་དཀའ་ངལ་སེལ་ལམ་གྱི་ཐབས་ཤེས་བསྟེན་ནས་ཐབས་ལམ་བསྟེན་ནས་འགྲོ་བསྡད་མཁན་གྱི་མི་ཅིག་ཡིན་རེད་བ། དེ་ཚོ་དེ་འདྲའི་འདྲ་བོ་ཅིག་ནས་འགྲོ་བསྡད་མཁན་གྱི་མི་ཅིག་ཡིན། དེ་སོང་ཙང་ཅིག་དངོས་གནས་བྱས་པ་ན་ཆོལ་ཁ་གི་ཉེ་རིང་ཐོག་ནས་གཏམ་བཤད་བྱེད་ཡ། ཆོལ་ཁ་ལ་ཉེ་རིང་ཆགས་སྡང་ཐོག་ནས་གཏམ་བཤད་བྱེད་རྒྱུ་ཡོད་མ་རེད་དེ། གྲངས་ཉུང་མི་རིགས་ལ་བརྙས་བཅོས་བཏང་ནས་སོ་སོ་གི་རིགས་དེ་ཚོ་ཚུར་ཁ་ཟུར་དུ་ཚུར་ཆད་བྱས་ནས་དེ་ལ་ནག་ཉེས་པ་མེད་ན་ནག་ཉེས་པ་བཙུགས། གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་སོང་ན། ཁྱོད་རང་ཚོ་ལ་ན་ཚ་ཡོད་ཀྱི་མ་གཏོགས་ངའི་སེམས་ལ་ན་ཚ་དེ་རྩ་བ་ཉིད་ནས་འཁུར་ཐུབ་ཀྱི་མི་འདུག་ད་ཇོ་རིན་པོ་འཁུར་ཐུབ་ཀྱི་མི་འདུག་དེ་སོང་ཙང་ད་ཅིག་ད་ཕ་ཡུལ་གྱི་དབང་དུ་བྱས་པ་ན་དེ་ནི་ད་ལི་ཐང་རེད། དངོས་གནས་ཁོ་རང་ཨང་དྲུང་ཚེ་བརྟན་རྣམ་པ་ཅོ་དངོས་གནས་དགེ་བའི་བཤེས་གཉེན་ཆེན་པོ། ད་ལི་ཐང་གི་སྐྱིད་སྡུག་ཚོགས་པ་ཡོད་ལ། ད་ལི་ཐང་གི་སྐྱིད་སྡུག་ཚོགས་པའི་ནང་ལ་དེ་ནས་ཨང་དྲུང་ཚེ་བརྟན་ཡོད་ན་ད་ལི་ཐང་གི་སྐྱིད་སྡུག་ཚོགས་པ་དེ་ཡར་བཞེངས་དགོས་ཡས་ཀྱི་དུས་ཚོད་སླེབས་དགོས་རེད་ད། ལི་ཐང་གི་སྐྱིད་སྡུག་ཚོགས་པ་ལབ་མཁན་དེ་པར་ཊི་བཏང་ཡས་གཅིག་པོ་ཆེད་དུ་མ་རེད་ད། ཐུགས་སྤྲོ་བཏང་ཡས་གཅིག་པོ་ཆེད་དུ་མ་རེད། ཐུགས་སྤྲོ་དེ་སུ་ཡང་ད་ཐུགས་སྤྲོ་བཏང་ཡས་ཀྱི་དཔེར་ན་ང་ཚོ་ཁམས་པ་ནང་ལ་དཔེ་ཅིག་ཚོགས་པ་མང་པོ་ཡོད་རེད། སྤྲེའུ་ཚོགས་པ། ལི་ཐང་ཚོགས་པ། གཅིག་ཚོགས་པ། གཉིས་ཚོགས་པ། གསུམ་ཚོགས་པ། བཞི་ཚོགས་པ་ཟེར་ནས། ད་ཟ་ཡ་འཐུང་ཡ་དང་མཉམ་འཛོམས་བྱེད་ཡ་དང་ཅིག་བབ་ཅོལ་གྱི་གཏམ་བཤད་བྱེད་ཡ་དང་། ཅིག་དུས་ཚོད་འཕྲོ་བརླག་བཏང་ཡ་གི་དཔེར་ན་ཚོགས་པ་མང་པོ་ཅིག་ཡོད་རེད་དེ། ཡིན་ནའང་ཁམས་པ་གི་སོ་སོ་གི་རིགས་ལ། ད་ཆོལ་ཁ་གཉིས་ཀྱི་དཔེར་ན་ཅིག་མཉམ་རུབ་བྱས་ནས་དཔུང་སྒྲིག་བྱས་ནས་བརྙས་བཅོས་བཏང་བསྡད་པའི་སྐབས་སུ། ཚོགས་པ་དེ་ཚོ་ཚང་མ་ཅི་ཡང་མཐོང་ཡ་ཡོད་མ་རེད་ད། དེ་སོང་ཙང་། ད་ལྟ་ང་ཚོ་ཨང་དྲུང་ཚེ་བརྟན་འདྲ་པོ་ཅིག་དཔེར་ན་ཨ་མདོ་དང་དབུས་གཙང་གི་དཔེར་ན་ཅིག་དགེ་བཤེས་འདྲ་པོ་ཅིག་ཡིན་ན། ད་ལྟ་ཨ་མདོ་དང་དབུས་གཙང་དེ་ཚོ་གི་གྲི་དང་མེ་མདའ་ཁྱེར་ནས་སླེབས་ཚར་རེད། ཇོ་རིན་པོ་ད་གྲི་དང་མེ་མདའ་ཡོད་རེད་ཡོད་མ་རེད་མ་གཏོགས་ད། ཇོ་ཤག་རྣམ་པ། ང་ཚོ་གི་དཔེར་ན་ཅིག་ད་ཅིག་མཁན་པོ་ཁམས་པ་གི་མཁན་པོ་ཅིག་གི་དེ་འདྲ་བྱས་ནས་ཕི་ཁ་བྱས་ན། ད་ལྟ་ཁོང་ཚོ་ཇོ་ཤག་རྣམ་པ། མཚོན་ཆ་མེད་རེད་མ་གཏོགས་ད་མཚོན་ཆ་ལག་ཆ་དེ་ཚོ་ཚང་མ་ཁྱེར་ནས་སླེབས་ཚར་རེད་ད། ཁོང་ཚོ་གི་ངོས་ནས་ཕྱོགས་ཞེན་ཡོད་རེད་བ། ཆོལ་ཁ་ལ་ཞེན་ཁོག་ཡོད་རེད་བ། ད་ཁོ་རང་ཚོ་ཆོལ་ཁ་ལ་ཞེན་ཁོག་ཐོག་ནས་སྐད་ཆ་བཤད་དགོས་བྱུང་ན། ཆོལ་ཁ་ལ་ཉེ་རིང་ཆགས་སྡང་ཐོག་ནས་ལས་འགུལ་སྤེལ་དགོས་བྱུང་ན། ད་ཁོང་ཚོ་ཨང་དང་པོ་ཡིན་པ་དེ་ང་ཚོ་དར་ནག་ཇག་ཚོགས་ཨ་བུ་དར་ནག་ཇག་ཚོགས་ལ་ལྟ་ནས་ང་ཚོ་ཧ་གོ་ཐུབ་ཀྱི་ཡོད་རེད་བ། ད་ང་ཚོ་ཇོ་རིན་པོ་ཆེ་ཚུར་ལ་དངོས་གནས་ཁོ་ར་ཅིག་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་བཞག་སོང་ན། ཆོལ་གསུམ་བོད་རིགས་སྤུན་ཟླ་གི་འདུ་ཤེས་བཞག་སོང་ན་ཕར་ལ་འདུ་ཤེས་བཞག་དགོས་དང་དགོས། ཚུར་ལ་དངོས་གནས་ཁོ་ར་ཅིག་དགྲ་གི་འདུ་ཤེས་མ་གཏོགས་མེད་མཁན་ནི། ད་ཚོ་ཡང་ཅིག་ཆོལ་ཁ་བར་ལ་དཀྲུག་རྒྱུ་ཡོད་མ་རེད། ཆོལ་ཁ་བར་ལ་དེ་འདྲའི་སྐད་ཆ་བཤད་རྒྱུ་ཡོད་མ་རེད་ལབ་མཁན་དེ་ཚོ། སོ་སོ་གི་ཤ་དང་རུས་པ་ལ་རྩ་བ་ཉིད་ནས་ཁོ་ར་ད་རིན་ཐང་དང་དངོས་གནས་ཁོ་ར་མཐོང་མི་ཤེས་མཁན་གྱི་ད་ཁམས་པ་རེད་མ་གཏོགས། དེ་དངོས་གནས་ཁམས་པ་ལབ་མཁན་གྱི་མིང་ཁྱེར་དང་ང་ཇོ་རིན་པོ་ངོ་རེ་ཚ་འདུག་ཇོ་རིན་པོ། དེ་འདྲའི་ཁམས་པ་ང་ཚོ་སྤྱི་ཚོགས་ནང་ལ་ཡོད་ལབ་ཡ་ཆོག་ར། དེ་ཡོད་པ་ལ་ཀྱང་མེད་ན་ཡག་འདུག་ཡིན་ན་ཁམས་པ་མགོ་གཉིས་པ་དེ་ཚོ་ལྟ་ཡ་ཡོད་མ་རེད་ད། སོ་སོ་གི་ཁེ་བཟང་ཀྱང་སྒྲུབ་བསྡད་མཁན་དེ་འདྲ་ཡོད་རེད། ཁེ་བཟང་ག་བ་འདུག་དེ་ལ་ལྟ་འཛུལ་བསྡད་མཁན་རོ། དེ་ཚོ་ལ་ལྟ་ཡ་ཡོད་མ་རེད། སྤྱི་བཏང་བྱས་པ་ནི་དངོས་གནས་ཁོ་ར་ཆོལ་ཁ་གསུམ་ཆ་དེ་གཅིག་ཏུ་སྒྲིལ། ཆོལ་ཁ་གསུམ་ཆ་ལ་དངོས་གནས་ཁོ་ར་གཅིག་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་བཞག་དགོས་དེ་གལ་ཆེན་པོ་རེད་དེ། ཅིག་ཆོལ་ཁ་རེ་གཉིས་ཀྱི་དཔེར་ན་དཔུང་དུ་སྒྲིལ་བྱས་ནས་ང་ཚོ་གི་དཔེར་ན་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ན་རེད། ཆོལ་ཁའི་སྤྱི་འཐུས་ཡིན་ན་རེད། ང་རང་ཚོ་གི་དཔེར་ན་ཆབ་སྲིད་ཐོག་ནས་ཡར་འགོ་ཁྲིད་སླེབས་པའི་སྐབས་སུ་དེ་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་བསྡད་པའི་སྐབས་སུ། ད་དུང་ང་ཚོ་གི་ད་ཅིག་མཐོང་གི་མེད་མདོག་མདོག་ཐོས་ཀྱི་མེད་མདོག་མདོག་བསྟན་ནས་སོ་སོ་གྲོད་ཁོག་གཅིག་པུའི་དོན་དག་ལ་རྒྱུགས་བསྡད་པ་ཡིན་ན་དེ་ལས་རྒྱུ་འབྲས་འགྲོ་གི་མ་རེད་ད། དེ་དངོས་གནས་ལས་རྒྱུ་འབྲས་འགྲོ་གི་མ་རེད། དེ་སོང་ཙང་ད་ཁམས་པའི་གི་ཚོགས་པ་དེ་ཚོ་ད་ག་ས་ཅིག་ཁ་ལག་ཟ་ཡ་དང་པར་ཊི་བཏང་ཡ་དང་ཅིག་ད་ག་རེ་ཅིག་བབ་ཅོལ་གི་གཏམ་བཤད་ཡ་གི་ད་ཚོགས་པ་ཙམ་ལས་ཨེ་ནས་ཁམས་པའི་ཚོགས་པ་དེ་ཚོ་ཡོད་པ་ལས་ཡོད་གོ་ཁོ་རང་ཆུག་ཡོད་མ་རེད་ད། དངོས་གནས་ཡོད། ཚོགས་པ་མང་པོ་ཡོད་རེད་དེ་ལ། ཅིག་ལི་ཐང་ཚོགས་པ་ལབ་མཁན་ཅིག་འབའ་བ་ཚོགས་པ། སྤྲེའུ་ཚོགས་པ། ཡ་ཚོགས་པ། འོ་ཚོགས་པ། གཉིས་ཚོགས་པ། དེ་ནས་ད་ཅིག་དངོས་གནས་བྱས་པ་ན་ད་ཆུ་བཞི་སྒང་དྲུག་གི་ཚོགས་པ་དེ་དངོས་གནས་ཁོ་ར་ད་ཅིག་ཆུ་བཞི་སྒང་དྲུག་གི་ཚོགས་པ་དེ་གས་ཅིག་བྱེད་དགོས་ཡ་འདྲ་བོ་ཅིག་ཡོད་རེད་ད། དངོས་གནས་བྱེད་དགོས་ཀྱི་ཡོད་རེད། ཆུ་བཞི་སྒང་དྲུག་ནང་ལ་དངོས་གནས་ཁོ་ར་ཚོགས་པའི་གི་ད་ཅིག་ཨང་དྲུག་ཚེ་བརྟན་འདྲ་བོ་ཆ་བཞག་པ་དང་ཆུ་བཞི་སྒང་དྲུག་གི་ཚོགས་མི་ནང་སླེབས་ཡོད་རེད། དེ་སོང་ཙང་ཆོལ་ཁའི་དབང་དུ་བྱས་པ་ན་མདོ་སྟོད་ཆགས་དགོས་རེད། ཁོང་ལ་ནག་ཉེས་པ་ཡོད་པ་ཡིན་ན་ཁོང་གིས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་ར་མཚན་སྨད་ཞུས་ཡོད་པ་ན་དེ་ཁ་ཁ་རེད། དེ་མ་གཏོགས་དེ་ནི་དཔང་རྟགས་ར་སྤྲོད་ཁྱོན་ནས་མེད་པའི་སྒོ་ནས་བརྙས་བཅོས་བཏང་ནས་ཁམས་པ་ཡིན་པའི་རྒྱུ་མཚན་བྱས་བྱས་ནས་ཕྱིར་འབུད་བཏང་བའི་སྐབས་སུ་དེ་ལ་ང་ཚོ་གིས་ངེས་པར་དུ་བཞེངས་དགོས་ཀྱི་རེད་མ་གཏོགས་དེ་འདྲ་བྱས་ནས་ཁ་བཙུམ་ནས་རྩ་བ་ཉིད་ནས་བསྡད་སོང་ན། དེ་ནས་རྗེས་མ་ད་ཁམས་པ་གིས་དཔེར་ན་ཅིག་མདོ་སྟོད་ཀྱི་ཡ་དཔེར་ན་ཅིག་སྐུ་ཡི་སྐུ་ཚབ་སུ་གསུང་གི་གསུང་ཚབ་ལབ་མཁན་བྱོས་ར་དེ་བྱེད་མཁན་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་ད། ཕྱག་ལས་གནང་བསྡད་པའི་སྐྱིད་པོ་སྐབས་སུ་ང་ཚོ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་འདུ་ཤེས་བཞག་ནས། ཁོང་རྣམ་པ་ལ་དཀའ་ངལ་སྤྲད་ནས་ཁོང་རྣམ་པ་ལ་ཆོལ་ཁའི་དཔུང་སྒྲིག་དེ་ནས་དགའ་ལྡན་ཕོ་བྲང་ཇག་ཚོགས་དེ་ད་དེ་མ་ཡིན་པ། དེ་ནས་ད་ད་ལྟ་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་དེ་དཔེར་ན་ད་ཅི་དངོས་སུ་ཁོ་མེད་ན་ཁོ་བརྒྱུད་ནས་100%ནས་100ཡོད་རེད་ད། ཆོས་རིག་བཀའ་བློན་ཡིན་ཟེར་ནས་ཆོས་ཀྱི་ཐོག་ནས་གོ་རྟོགས་ཤེས་རྟོགས་སྐར་མ་5། དེ་སྐར་མ་5ཅིག་མེད་མཁན་གྱི་ད། བོད་མིའི་སྒྲིག་འཛུགས་ཀྱི་ད་དེ་འདྲ་རེད་བ། ང་ཚོ་བོད་མིའི་སྒྲིག་འཛུགས་ལབ་མཁན་དེ་ལ་ཆ་འཇོག་བྱེད་རིན་ཐང་ཡོད་ས་རེད་བས། རྒྱ་མི་གིས་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་འོས་ཤོག་ལ་རིན་ཐང་ཡོད་མ་རེད་ལབ་པ་ནང་བཞིན་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་སྤྲད་འོས་པ་ཅིག་རེད་འདུག་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་སྤྲད་དགོས་ཡོད་ན་དེའི་ནང་ལ་ལས་འགུལ་སྤེལ་མཁན་དེ་ལ་དཔེར་ན་ཆེ་མཐོང་སྤྲད་འོས་པའི་དེ་ལ་ཡང་ན་ཁྱད་ཆོས་དགོས་ཀྱི་རེད། བོད་མིའི་སྒྲིག་འཛུགས་ལ་ཁྱད་ཆོས་ག་རེ་ཡོད་རེད། ཆོས་རིག་བཀའ་བློན་ཆོས་ཀྱི་ཐོག་ནས་གོ་རྟོགས་ཤེས་རྟོགས་སྐར་མ་5་མེད་འཇོག་དཔལ་འབྱོར་བཀའ་བློན་དཔལ་འབྱོར་ཐོག་ལ་གོ་རྟོགས་ཤེས་རྟོགས་སྐར་མ་5་མེད་འཇོག་ལག་པ་སྟོང་པ་འགྲོ་མཁན། ད་དུང་ཡར་དཔེར་ན་ད་ཅིག་བླ་མ་རེད། དེ་ནས་ད་མཁན་པོ་རེད། དགའ་ལྡན་ཕོ་བྲང་རེད། དེ་ནས་ད་ཅིག་ཨ་མདོ་གི་བླ་མ་རེད། ཆབ་སྲིད་ཀྱི་ཨ་མདོ་གི་དཔེར་ན་ཆོས་སྲིད་ཀྱི་ཆོས་དང་སྲིད་གཉིས་ཆ་གི་ད་ཆོས་ཀྱི་ཐོག་ནས་དཔེར་ན་ད་ཅིག་འགོ་ཁྲིད་ཡོད་ཆོག་དེ་ཚོ་གི་སྤེན་པ་ཚེ་རིང་རྒྱབ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། སྤེན་པ་ཚེ་རིང་རྒྱབ་ལ་ཡོད་རེད། ད་སྲིད་ཀྱི་ཐོག་ནས་འགོ་དཔོན་ཡིན་ཟེར་ནས་སྤེན་པ་ཚེ་རིང་ནང་རིག་ཁོ་ཡིན་ན་ད་ད་ལྟ་དཔེར་ན་འདི་རྒྱབ་ལ་ཡོད་རེད་བ། ཨོ་ད་དེ་ཚོ་ཚང་མ་དཔུང་དུ་བསྒྲིགས་བྱས་ནས་ད་ཨ་མདོ་དང་དབུས་གཙང་གཉིས་ཀྱི་ད་བཙན་བྱོལ་བོད་གཞུང་དེ་ད་བཙན་འཛུལ་བྱེད་ཡག་གི་དཔེར་ན་ཇུས་བཏིང་ཚར་རེད། ད་ང་ཚོ་ད་དུང་ཡང་ཅིག་ལྐུགས་པ་ཡིན། ད་དུང་ཧ་གོ་གི་མེད། ད་ནི་ཅིག་ད་དུང་ཅིག་ད་གཞས་འཁྲབ་ས་དང་ཞབས་བྲོ་འཁྲབ་ས་དེ་ཚོ་ལ་རྐང་པ་འདྲ་བོ་གནམ་ལ་བསླངས་ས་ལག་པ་འདྲ་བོ་བཀྱགས་བཀྱགས། ཨོ་ད་དེ་འདྲ་བྱས་ནས་ཁྱོད་རང་ཚོ། ད་དུང་དེ་འདྲ་བྱས་ནས་ད་ཁྱོད་རང་ཚོ་མི་ཚེ་རྫོགས་སོང་ན་ལས་རྒྱུ་འབྲས་རྩ་བ་ཉིད་ནས་ཁོ་རང་འགྲོ་གི་མ་རེད། ད་ཇོ་རིན་པོ་འགྲོ་གི་མ་རེད། སོ་སོ་གི་དངོས་གནས་ཁོ་རང་རིགས་དང་རུས་པ་དེ་འདྲ་བྱས་ནས་བརྙས་བཅོས་བཏང་། དེ་ཡང་དགེ་བའི་བཤེས་གཉེན། དེ་ཡང་ད་ག་མ་ག་དངོས་གནས་ཁོ་རང་དགེ་བཤེས་ཆེན་པོ་དེ་འདྲ་ཅིག་ལ་དཔེར་ན་དགོན་པ་ནང་ནས་དགོངས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་ཕྱིར་འབུད་བཏང་བའི་སྐབས་སུ། ད་དུང་ཡང་ཁམས་པ་དེ་ཚོ་ཚང་མ་ཡིད་ཆེས་དེ་དགོན་པའི་གི་སྒྲིག་ལམ་རེད། ག་རེ་དགོན་པའི་གི་སྒྲིག་ལམ། དགོན་པ་གི་སྒྲིག་ལམ་ལབ་མཁན་ཅིག་ག་འདྲ་ཅིག་རེད། དགོན་པ་གི་སྒྲིག་ལམ་ལབ་མཁན་ག་འདྲ། ཆོས་དད་རང་མོས་འཕྲོག་ཡས་དེ་དགོན་པ་གི་སྒྲིག་ལམ་རེད། སྤྱིར་བཏང་རི་བོ་དགའ་ལྡན་པ་ལབ་མཁན་དེའི་གི་དཔེར་ན་བླ་མ་དེ་ཚོ་གི་ཆབ་སྲིད་ཀྱི་འགོ་ཁྲིད་བྱས་བྱས་ནས་ང་ཚོ་གི་བོད་རྒྱལ་ཁབ་དེ་ཤོར་རེད་བ། བླ་མའི་གི་ཆབ་སྲིད་ཐོག་ནས་གོ་རྟོགས་ཤེས་རྟོགས་ཁྱོན་ནས་མེད་པའི་སྒོ་ནས་བྱམས་དང་སྙིང་རྗེ་གཅིག་པོ་གི་ལམ་ཁ་ལ་འགྲོ་དགོས་རེད་ལབ་ནས་དེར་བྱས་ན་ད་ལྟ་བར་དུ་ལ་ལོ་ག་ཚོད་ཅིག་ལྷག་རེད། ཆབ་སྲིད་ཐོག་ནས་གོ་རྟོགས་དང་ཤེས་རྟོགས་མེད་ན་ཆབ་སྲིད་ཐོག་ནས་འགོ་ཁྲིད་བྱེད་རྒྱུ་བཞག་དགོས་རེད། རྒྱ་མི་ལ་ངོ་དགའ་དཔེ་ལས་ཁྲ་མ་ཁྲ་གང་ཡོད་མ་རེད། བོད་མི་ས་ཡ་ག་ཚོད་ཅིག་གི་དཔེར་ན་སྐུ་སྲོག་ཕྱིན་པ་དེ་ལ་དངོས་གནས་ཁོ་རང་གདུང་སེམས་མཉམ་སྐྱེད་བྱེད་དགོས་རེད། དེ་ལ་བྱམས་དང་སྙིང་རྗེ་དགོས་རེད། བྱམས་དང་སྙིང་རྗེ་གི་བདག་ཉིད་ཡིན་ན་བྱམས་དང་སྙིང་རྗེ་ལ་ཉེ་རིང་ཆགས་སྡང་བྱེད་རྒྱུ་ཡོད་མ་རེད། བོད་མི་ས་ཡ་ག་ཚོད་ཕྱིན་པ་སྐུ་སྲོག་ཕྱིན་པ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་དང་བྱམས་དང་སྙིང་རྗེ་མེད་པ། རྒྱ་མི་ལ་སྙིང་རྗེ་དགོས་རེད། རྒྱ་མི་ལ་བྱམས་དང་སྙིང་རྗེ། རྒྱ་མི་བཀའ་དྲིན་ཆེན་པོ་རེད་ལབ་མཁན་དེ་ཚོ། འོ་ལ་དེ་ཚོ། བོད་པའི་སྤྱི་ཚོགས་ནང་ལ་ཕན་ཐོགས་ཡས་གང་མ་རེད། བོད་པའི་གི་མིང་ཁ་བ་ཙམ་མ་གཏོགས་དེ་ཚོ་གི་ལྟ་བ་དང་དེ་ཚོ་གི་དཔེར་ན་སྲིད་བྱུས་ངན་པ་ག་རེ་ཡིན་པ་དེ་ང་ཚོ་གི་ཧ་གོ་གི་མ་རེད། དེ་ཚོ་གི་སྲིད་བྱུས་ངན་པ་ག་རེ་ཡིན་པ་ཧ་གོ་གི་མ་རེད། དངོས་གནས་ཧ་གོ་གི་མ་རེད། བོད་པའི་སྤྱི་ཚོགས་ལ་ནི་ཅི་བོད་མིའི་སྒྲིག་འཛུགས་ལ་ནི་དེའི་ནང་ལ་ཡོད་པའི་དཔེར་ན་ཨ་མདོ་དང་དབུས་གཙང་གི་པ་ད་མི་མང་ཆེ་ཨ་མདོ་དང་དབུས་གཙང་གི་དཔེར་ན་མི་དེ་ཚོ་རེད་བ། དཔུང་སྒྲིག་བྱས་ནས། དེ་ཚོ་གི་དཔུང་སྒྲིག་བྱས་ནས་དེ་ནས་ང་ཚོ་གི་ད་ཅིག་དོལ་རྒྱལ་དཔེར་ན་ཅིག་དོལ་རྒྱལ་ལ་དཔེར་ན་ཁག་དཀྲིས་བྱས་ནས་ཨ་ནི་དོལ་རྒྱལ་ཚོགས་པ་བསྟེན་གྱི་རེད་ཟེར་ང་སྤྱི་ཚོགས་ནང་སྤེལ་རེད་བ། དོལ་རྒྱལ་བསྟེན་མཁན་བཟང་པོ་སུ་རེད། ཨ་མདོ་དང་དབུས་གཙང་ཁོ་རང་ཚོ་གི་ནང་དུ་ཡོད་པའི་བླ་མ་དང་དེ་ཚོ་རེད་བ། ཆོས་ལུགས་ཀྱི་དབང་དུ་བྱས་ན་རི་བོ་དགེ་ལུགས་པ་རེད་བ། དོལ་རྒྱལ་བསྟེན་མཁན། རི་བོ་དགེ་ལུགས་པ་ཆ་ཚང་ཕུད་དང་མ། སྤྱི་ཚོགས་ནང་ལ་མར་ཕུད་དང་། བོད་མིའི་སྒྲིག་འཛུགས་ནང་མར་ཕུད་དང་། ཕུད་ཐུབ་དགོས་དེ་ལྟ་གོ། དོལ་རྒྱལ་བསྟེན་ལ་དེ་འདྲ་ནག་ཉེས་པ་ཆེན་པོ་ཡོད་ན། སྐྱབས་མགོན་རིན་པོ་ཆེས་གསུངས་ཡོད་ལ་ངས་དོལ་རྒྱལ་བསྟེན་ཡིན། སྐྱབས་མགོན་རིན་པོ་ཆེ་མར་ཕུད་དང་སྤྱི་ཚོགས་ནང་ནས། རྒྱུ་མཚན་གང་ཆེད་དུ་ཕུད་དགོས་རེད། དོལ་རྒྱལ་བསྟེན་པའི་རྒྱུ་མཚན་རེད་བ། དོལ་རྒྱལ་བསྟེན་པ་ནི་ཆེ་གི་བསྟེན་ན་དོལ་རྒྱལ་རེད། ཆུང་བ་བསྟེན་ས་ལ་དོལ་རྒྱལ་རེད། ཡང་དོལ་རྒྱལ་བསྟེན་མཁན་ལ་དཔེར་ན་ཆེ་ཆུང་འདྲ་བོ་ཡོད་རེད། ཡོད་ཀྱི་རེད་ཕལ་ཆེར། བོད་མིའི་སྒྲིག་འཛུགས་ལབ་མཁན་དེ་ཉེ་རིང་ཆགས་སྡང་གི་རུས་དེ་འབྱོར་བ། བོད་པའི་སྤྱི་ཚོགས་ལབ་མཁན་དེ་ཉེ་རིང་ཆགས་སྡང་གི་རུས་དེ་འབྱོར་ཡིན་དུས། ཁ་ཤས་ཀྱིས་དཔེར་ན་དོལ་རྒྱལ་བསྟེན་པའི་སྐབས་སུ་ལྷ་དང་སྲུང་མ་ཡིན་པ། ཁ་ཤས་ཀྱིས་བསྟེན་པའི་སྐབས་སུ་བསྟེན་མི་རུང་བ་ཡིན་པ། ཅེས་བསྟན་པ་དང་སེམས་ཅན་ལ་གནོད་ཀྱི་ཡོད་པ། ཨོ་ད་དེ་འདྲ་འདྲ་བོ་རྐྱང་བྱས་དེ་ནས། བསྡད་པ་ན་ད་ང་ཚོ་ལོ་70་ལྷག་ཚར་རེད། གང་ཡང་ཡོད་མ་རེད་ད་ལྟ། ཅེས། མ་འོངས་པ་འདི་འདྲ་འདྲ་བོ་བྱས་ན་ལྷག་ཡ་རེད་ད། རྒྱ་མཚོ་དང་སྔ་ས་མགོ་མ་འཁོར་བ་བྱས་ནས་དེ་ནས་ནི་མ་དོན། རོ་བ། སོ་སོ་དངོས་གནས་ཁོ་ར་ཅིག་བདེན་པ་དེ་འདྲ་དྲང་པོ་དྲང་རྐྱང་། གཡོ་སྒྱུ་ཁྲམ་གསུམ་མ་བྱས་པ་བྱས་ནས། ལས་རྒྱུ་འབྲས་སྲུང་བྱས་ནས་འགྲོ་དེ་ནི་ཡག་ཤོས་རེད་མ་གཏོགས། རེ་བ་རྒྱབ་ས་གི་མི་གཅིག་ཡོད་མ་རེད་ད། ཇོ་རོང་པོ་ཡོད་མ་རེད། དེའི་ནང་ནས་ང་ཚོ་ཁམས་པ་ཡིན་ལ་ཅིག་བོད་མིའི་སྒྲིག་འཛུགས་ལ་ཅིག་ཅིག་ཡོད། བོད་མིའི་སྒྲིག་འཛུགས་ལ་ཅིག་ཡོད། ང་ཚོ་གི་རེ་བ་བྱས་ནས་བསྡད་པས་ན། ཉི་མ་གཅིག་ཇོ་རོང་པ་ལ་སོང་ཨ། ཁ་དང་ཕོར་པ་མེད་པ་བྱས་ནས་དེ་ནས། ཏག་ཏག་ཁོ་ར་པི་ཡོང་གི་རེད་ད། ཇོ་རོང་པ་རེད། དེ་ཚོ་ན་ང་སང་སང་། ང་སང་སང་དོན་ཡོང་གི་རེད། དེ་ཚོ་ལ་ང་ཚོ་རེ་བ་བྱས་ཡོད་མ་རེད། ང་འདྲ་བོ་བྱས་ན་དཀོན་མཆོག་ཡིད་ཆེས་མེད་ད། ཡིད་ཆེས་རྩ་བ་ཉིད་ནས་ཁོ་ར་མེད། དཀོན་མཆོག་དཔང་དུ་བཙུགས་ནས་ང་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་མེད་ཟེར་ལབ་ཡོད་ད་ངས། བོད་མིའི་སྒྲིག་འཛུགས་རེད། བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་འབྲེལ་ཡོད་ཀྱི་བླ་མ་རེད། སློབ་མ་རེད། ག་རེ་ཡིན་ན། ད་ལྟ་བར་དུ་ཉེ་རིང་ཆགས་སྡང་གཅིག་པུ་གི་ཐོག་ནས་སྐད་ཆ་བཤད་པའི་སྐབས་ན་བྱམས་དང་སྙིང་རྗེ་སྟོང་ཉིད་རེད། གཅིག་རེད། གཉིས་རེད། གསུམ་རེད། ལས་འགུལ་སྤེལ་བའི་སྐབས་སུ་ཡིན་ན་ཇོ་བོ་རོང་པ་ལ་སོགས་ཁམས་པ་དེ་ཚོ་སྤྱི་ཚོགས་ནང་མར་དཔེར་ན་ཕུད་ཡ། སྤྱི་ཚོགས་ནང་མར་ནས་ཕུད་ཡ་གི་སྲིད་ཇུས་ངན་པ་རྐྱང་བཏིང་མཁན་ཅིག་རེད་མ་གཏོགས། ཁམས་པ་ལ་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་དཔེར་ན། ཆོལ་གསུམ་བོད་རིགས་སྤུན་ཟླ་གི་འདུ་ཤེས་བཞག་མཁན་ཅིག་ཨ་མདོ་དང་དབུས་གཙང་ནང་ལ་ཇོ་བོ་རོང་པོ་ཡོད་མ་རེད་ཟེར། ངས་བདེན་པ་དྲང་ནས་བླ་མ་ཡིན་ན་རེད། ཆབ་སྲིད་ཀྱི་འགོ་ཁྲིད་ཡིན་ན་ཡོད་མ་རེད་ཟེར་ལབ་ཡིན་ད། ཕ་ཡུལ་ཨ་མདོ་དང་དབུས་གཙང་ཡིན་ཙང་སོང་ན་ཁམས་པ་ལ་དངོས་གནས་ཁོ་རང་ཅིག་ཆོལ་གསུམ་བོད་རིགས་སྤུན་ཟླའི་འདུ་ཤེས་བཞག་ཡས་དང་། བྱམས་དང་སྙིང་རྗེ་ཡིན་ན་བྱམས་དང་སྙིང་རྗེ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་བྱམས་དང་སྙིང་རྗེ་བྱེད་མཁན་གྱི་བླ་མ་ཡིན་ན་རེད། ཆབ་སྲིད་ཀྱི་འགོ་ཁྲིད་དེ་དབུས་གཙང་དང་ཨ་མདོའི་ནང་ལ་བྱུང་ཁོ་ལ་མྱོང་ཡོད་མ་རེད་ངས་ལབ་ཡིན། ང་ཚོ་ཆུང་དུས་སྐབས་སུ་ནས་སྡེ་བ་བྱུང་། གཅིག་གཅིག་གཅིག་གཉིས་བྱུང་། གསུམ་བྱུང་ལབ་མཁན་དེ་ཚོ་གིས་ཁོ་རང་དགྲ་ནང་བཞིན་གྱི་སྡང་པོ་བྱས་ནས་སེམས་ཀྱི་ནང་ལ་དུག་ཁོ་རང་བཟོ་ཚར་བ། ད་དུག་དེ་ག་ལེ་ག་ལེ་ག་ལེ་ཡར་ལངས་བཅུག་འདུག་ཡང་། མཐའ་ཡས་མཆོག་རང་བྱུང་རིག་པའི་རྡོ་རྗེ་ལབ་མཁན་དེ་དཀོན་མཆོག་གསུམ་གཅིག་མགོན་པོ་བེར་ནག་གི་སྤྲུལ་པ་ཡིན་ཟེར་ན། མགོན་པོ་བེར་ནག་གི་སྤྲུལ་པ་དེ་ཚོ་ལ་ད་ཅིག་དུག་དྲངས་བྱས་ནས་ད་ཅིག་ཁོང་དཔེར་ན་བཀྲོངས་ཡག་གི་དཔེར་ན་ཐབས་ཇུས་བཏིང་མཁན་དེ་སྡེ་བ་གཞུང་རེད་བ། ད་སྡེ་བ་གཞུང་ལ་ཁྱོད་ཚོ་ཡིད་ཆེས་བྱེད་ས་འདུག་བས། དེ་ཁོ་ཚོ་རྒྱུ་མཚན་ག་རེ། རང་བྱུང་རིག་པའི་རྡོ་རྗེ་ཁམས་པ་ཡིན་པའི་རྒྱུ་མཚན་གྱིས། ཁམས་རིགས་ཡིན་པའི་རྒྱུ་མཚན་གྱིས་རེད་ད། དེ་སོང་ཙང་དབུས་གཙང་དང་ཨ་མདོ་གི་ད་ཆོས་སྲིད་གཉིས་ཀྱི་དབང་དུ་བསྡུ་དགོས་ཀྱི་རེད་ད། ང་ཚོ་བོད་རང་བཙན་གཅིག་གཅིག་གཉིས་ཡིན། གསུམ་གསུམ་ཡིན། བཞི་བཞི་ཡིན་ཟེར་ན་ཁམས་པ་དེ་ཚོ་ཞེ་པོ་ཅིག་རྒྱུག་མ་རྒྱུག་གང་ཡང་ཡོད་མ་རེད། ཇོ་བོ་རིན་པོ་ཡོད་མ་རེད་ད། བོད་རང་བཙན་རག་པའི་དབང་དུ་བྱས་ན་སྤེན་པ་ཚེ་རིང་ཁོ་རང་གི་ཁ་ནང་དོན་ཚར་རེད། ཨེ་ནི་དགའ་ལྡན་ཕོ་བྲང་ནང་དུ་ཡོད་པ་དེ་ཚོ་ལ་ཅིག་ཁོང་ཚོ་ལ་དབང་ཆ་ཆེ་སྤྲད་དགོས་རེད། དབང་ཆ་ཆེ་ཡོད་རེད། རེད། དགའ་ལྡན་ཕོ་བྲང་ནང་དུ་བསྡད་ཆོག་གི་མི་དེ་ཚོ་ལ་དབང་ཆ་ཆེ་སྤྲད་དགོས་རེད། ཁོང་ཚོ་ལ་དབང་ཆ་ཆེ་སྤྲད་ནས་ཁོང་ཚོ་ག་རེ་འཇོན་བྱ་རྒྱུ་རེད། སོ་སོ་གི་ཡུལ་དེ་དཔེར་ན་རྒྱ་མིའི་ལག་པ་ལ་སྤྲད་མཁན་དེ་ཚོ་ཁོང་ཚོ་ལག་པར་ཡོད་རེད་བ། ཁོང་ཚོ་རེད་བ་འགན། སྐུ་དྲག་རིང་ལུགས་པའི་ལྟ་བ་ཁྱེར་བསྡད་མཁན། དགའ་ལྡན་ཕོ་བྲང་། ཆབ་སྲིད་མི་བྱེད་པའི་བླ་མ་དེ་ཚོ་གི་ཆབ་སྲིད་ཀྱི་འགོ་ཁྲིད་བྱས། སོ་སོ་གི་སྒེར་གྱི་ཁེ་ཕན། སོ་སོ་གི་མཚན་དང་སྙན་གྲགས་སྒྲུབ་ཡག་གི་ཆེད་དུ། ཆབ་སྲིད་ཀྱི་འགོ་ཁྲིད་བྱས་ནས་ཆབ་སྲིད་ཀྱི་འགོ་ཁྲིད་ཡིན་མདོག་མདོག་མ་གཏོགས། དོན་གྱི་ཐོག་ལ་ཆབ་སྲིད་ཐོག་དཔེར་ན་ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་དང་ཤེས་རྟོགས་དང་ཀླད་ཀོར་རེད། འདི་འདྲ་ཕྱིན་ལག་དེར་བ། དེ་ཐོག་ནས་དེ་ཆབ་སྲིད་ཀྱི་ཐོག་ནས་གྲུབ་འབྲས་གང་ཡང་ཐོན་གྱི་ཡོད་མ་རེད། ཆབ་སྲིད་ཀྱི་ལས་འགུལ་སྤེལ་ས་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་དགོས་རེད། ཆབ་སྲིད་ཀྱི་སོ་སོ་ལ་གོ་རྟོགས་དང་ཤེས་རྟོགས་མེད་ན་འཛམ་བུ་གླིང་གི་དཔེར་ན་ཆབ་སྲིད་གོ་རྟོགས་ཤེས་རྟོགས་ཡོད་མཁན། དཔོན་པོ་དེ་ཚོ་སོ་སོ་གི་དཔེར་ན་ལུང་པ་ག་འདྲ་བྱས་ནས་དཔེར་ན་སྲིད་ཀྱི་ཐོག་ནས་དཔེར་ན་བདག་སྐྱོང་བྱེད་ཀྱི་འདུག་དེ་ཚོ་ལ་ཡང་མིག་ལྟ་གང་ཡར་འདྲེན་བྱེད་དགོས་རེད། ཕྱོགས་བཞི་མཚམས་བརྒྱད་ལ་དཔེ་ལེགས་འཁྲབ་ནས་འགྲོ་བསྡད་མཁན་མ་རེད། ཕྱོགས་བཞི་མཚམས་བརྒྱད་ལ་non-violence, non-violence, non-violence ལབ་བསྡད་པ་ཡིན་ན། ཨེ་ནས་ང་ཚོ་ལོ་500་དེ་དེ་ལ་ང་ཚོ་ད་རྒྱ་མི་ལ་རྩོད་པ་རྩོད་དགོས་གལ་ཡོད་མ་རེད། Non-violence ཐོག་ནས་དངོས་གནས་ཁོ་རང་ང་ཚོ་གི་ལས་ཀ་ཆ་ཚང་སྒྲུབ་དགོས་ཡོད་ན་བསྡད་བཞག་འགྲིག་གི་རེད། བཙན་བྱོལ་ལ་བྲོས་དགོས་ཡ་གལ་ཡོད་མ་རེད། རྒྱ་མིའི་འོག་ལ་བསྡད་བཞག་ན་non-violence ཞིག་བསྡད་བཞག་པ་ན་ང་ཚོ་ལ་སུ་གཅིག་གིས་བསད་འགྲོ་གི་མ་རེད། གཏུབ་འགྲོ་གི་མ་རེད། ཁ་བདེ་ལྕེ་བདེ་འཁྲབ་ནས་ང་ཚོ་བོད་མི་རིགས་མགོ་སྐོར་བཏང་མ་གི་གལ་ཡོད་མ་རེད། Non-violence གཅིག་པུ་གི་བས་ནས་ལས་དོན་སྒྲུབ་དགོས་ཡིན་ན་ག་རེ་བྱས་ནས་བྲོས་དགོས་རེད། བཙན་བྱོལ་ལ་བྲོས་དགོས་ཡ་རྒྱུ་མཚན་ཡོད་མ་རེད། རྒྱ་མིའི་འོག་ལ་བསྡད་བཞག་དགོས་རེད། རྒྱ་མིའི་འོག་ལ་ང་ཚོ་གི་དཔེར་ན་གང་ཡང་མི་དགོས། ང་ཚོ་non-violence ང་ཚོ་གང་ཡང་མི་དགོས། ཨོ་དེ་འདྲ་བྱས་ལ་བསྡད་བཞག་པས་ན་རྒྱ་མིས་གང་ཡང་བྱེད་ཀྱི་མ་རེད། ཚུར་སླེབས་ཚར་དགོས་སོང་། དེར་བསྡད་པའི་དགོས་སོང་། ཆོས་དང་སྲིད་གཉིས་ཀྱི་ཆོས་སྲིད་གཉིས་ཀྱི་དཔེར་ན་འགན་འཁྱེར་གྱི་ཡོད་ན་སྲིད་ཀྱི་ཐོག་ནས་སྲིད་ཀྱི་འགན་འཁུར་ནས་སྲིད་ཀྱི་ཐོག་ནས་ལས་ཀ་བྱས་ནས་སྲིད་ཀྱི་ཐོག་ནས་སྐད་ཆ་བཤད་དགོས་རེད། རྒྱ་མི་ལ་དགྲ་བོ་གི་འདུ་ཤེས། རྒྱ་མི་གི་ཆོས་དང་ཆོས་སྲིད་ཡོངས་སུ་རྫོགས་པ་རྩ་མེད་བཏང་རོགས། དེ་ཐོག་ལ་ང་ཚོ་གི་ཐོག་ནས་དཔེར་ན་གཅིག་དེ་ལ་དཔེར་ན་ཁ་གཏད་བཅག་སྟངས་དེ་ལ་དཔེར་ན་གཅིག་སྲིད་ཕྱོགས་ཐོག་ནས་ཁ་གཏད་བཅག་ཡ་མ་གཏོགས། ཅེས་ཆོས་དང་ག་བ་ཡིན་ན་བྱམས་དང་སྙིང་རྗེ་དང་ཅི་དེ་ཅི་དེ། Non-violence ཡ་ཅི་དེ་ར་ཅི། འཚེ་མེད་ཞི་བའི་ལམ་ཁ། འཚེ་མེད་ཞི་བ། འཚེ་མེད་ཞི་བའི་ལམ་ཁ་འགྲོ་ཡ་ལ་དེ་འདྲ་ལ། དེ་འདྲ་གི་དཔེར་ན་ཅི་ཡོད། བཟོད་པའི་ཕ་རོལ་ཏུ་ཕྱིན་པའི་མི་རྐྱང་ཡིན་ན། བཙན་བྱོལ་ལ་བྲོས་དགོས་ཡ་ཁོ་ཡོད་མ་རེད། བཟོད་པའི་ཕ་རོལ་ཏུ་ཕྱིན་པའི་མི་ཡིན་ན། རྒྱ་ནག་འོག་ལ་བསྡད་བཞག་ན་འགྲིག་གི་རེད། ཁོ་སུ་གཅིག་གིས་བསད་འགྲོ་གི་མ་རེད། གཏུབ་འགྲོ་གི་མ་རེད། བཟོད་པའི་ཕ་རོལ་ཏུ་ཕྱིན་པའི་མི་མ་ཡིན་པ། བཟོད་པ་སྒོམ་མ་ཐུབ་པའི་རྒྱུ་མཚན་གྱིས་བྲོས་ཡོང་རེད་བ། ད་བྲོས་ཡོང་ནས་དེ་ལ་དཔེར་ན། རྒྱ་མི་དཔེར་ན་རྒྱ་གར་ལ་དཔེར་ན་གནས་ཚང་གཡར་ནས་རྒྱ་གར་ལ་དཔེར་ན། ཉིན་མཚན་མེད་པར་རྒྱ་གར་གཞུང་ལ་དཀའ་ངལ་སྤྲད་ནས་རྒྱ་གར་པོ་པུ་ལི་སི་དེ་ཚོ་དོན་དག་མེད་པ་འདི་བྱས་ནས་ད་ཆབ་སྲིད་ཀྱི་ལས་དོན་སྒྲུབ་དགོས་ར། ཆབ་སྲིད་ཀྱི་ལས་དོན་སྒྲུབ་ས་ལ་non-violence ལབ་དེ་གཅིག་གཅིག་compassion དང་གཅིག་གཉིས་དང་གཉིས་གསུམ་གསུམ། དེ་ཚོ་ཆབ་སྲིད་ཀྱི་ཐོག་ལ་སྐད་ཆ་བཤད་མ་རེད་ད། དེ་ཚོ་ཆབ་སྲིད་ཀྱི་ཐོག་ལ་ཊོ་པིག་དེ་དེའི་ཐོག་དེ་འདྲའི་ཐོག་ལ་ད་ཕྱིན་པ་ཡིན་ན། ཨ་ནི་ཆབ་སྲིད་ཐོག་ནས་ལས་འགུལ་གང་ཡང་སྒྲུབ་གི་མ་རེད། ཆབ་སྲིད་ཐོག་ནས་རྩ་བ་ཉིད་ནས་ཁོ་རང་གྲུབ་འབྲས་ཐོན་གི་མ་རེད། འོ་ངས་དེ་ལབ་ཡིན་ད། ད་ལི་ཐང་གི་དངོས་གནས་ཚོགས་པ་དེ་ཚོ་ལ་ངས་འབོད་སྐུལ་ཞུ་ཡོད་ད། ལི་ཐང་གི་ཚོགས་པ་ལི་ཐང་གི་སྐྱིད་སྡུག་ཚོགས་པ་བཅོས་རོགས། དེ་ལ་ད་ཨ་འབྲུག་ཚེ་བརྟན། ཕ་ཡུལ་ལི་ཐང་རེད་ད། ད་དེའི་ནང་ནས་ཁམས་པ་མི་མང་དེ་ཚོ་སོ་སོའི་ཤ་དང་རུས་པ་ལ་ན་ཚ་ཏོག་ཙམ་ཡོད་ན། ད་ཡར་ལངས་བྱས་ནས་ཨ་འབྲུག་ཚེ་བརྟན་རྒྱབ་ལ་བཞེངས་དགོས་ཡ་དེ་དངོས་གནས་ཁོ་གལ་ཆེན་པོ་རེད་ད། འོ་དེ་ལབ་ཡིན་ངས། ང་ལྕོག་རོང་པོ་སུ་གཅིག་ལ་སྐྲག་དགོས་ཡ་མེད་ད། སྐད་ཆ་བདེན་པ་དོན་དྲང་དྲང་པོ་དྲང་རྐྱང་བཤད་ཡོད་ད། བླ་མ་མ་དགོས་ག་རེ་མ་དགོས་ག་རེ་ཡོད་ན། ཁྱེད་སོ་སོ་གི་དཔེར་ན་ཁ་ནས་བཤད་ཚད་སྐམ་པོ་ཚིག་ཡིན། སོ་སོ་ཁ་ནས་བཤད་ཚད་སྐམ་པོ་འདི་ཡིན་ལབ་ན་དེ་ངས་ཁས་ལེན་མ་རེད་ད། གཞན་དག་དཔེར་ན་རྨོངས་དད་ཅན་གྱི་གང་ཟག་དེ་ཚོ་ཁས་ལེན་སྲིད་པ་རེད། ངས་རྩ་བ་ཉིད་ནས་ཁོ་རང་ཁས་ལེན་གི་མ་རེད། འོ་དེ་ངས་ལབ་ཡིན་ད། ང་འདྲ་བོ་བྱས་ན་དམངས་གཙོ་གི་ལམ་དུ་ལུགས་སྲོལ་ཤེས་མཁན་རེད་བ། ཆོས་དད་རང་མོས། བདེན་པ་དོན་གྱི་དྲང་པོ་དྲང་རྐྱང་། འོ་དེ་གི་ཐོག་ནས་སྐད་ཆ་བཤད་ནས་འགྲོ་དགོས་རེད་མ་གཏོགས་བླ་མ་ལ་དཔེ་ལེགས་འཁྲབ་ཡས་བྱེད་དང་བླ་མ་གིས་ཡང་། འོ་རྒྱ་གུང་ཁྲན་ཏང་གིས་ང་ཚོ་ཆོལ་ཁ་གསུམ་གྱི་གཅིག་ཏུ་སྒྲིལ་བ་ལ་དེའི་འོག་ལ་དེ་ཉིད་སློབ་ཕྲུག་དེ་ཚོ་དང་གད་མོ་བགད་ནས་བཀའ་དྲིན་ཆེན་པོ་རེད་ལབ་ན་བཀའ་དྲིན་ཆེན་པོ་རེད་དེ་གད་མོ་བགད་དེ། འོ་ད་དེ་འདྲས་བྱས་ནས། ད་རྒྱ་མི་གིས་ང་ཚོ་བོད་པའི་གི་ཀླད་པ་དེ་ཚོ་དེ་འདྲ་བྱས་ནས་དཀྲུག་གི་ཡོད་ར། ད་སོ་སོ་གིས་དེ་འདྲ་བྱས་ནས་ད་ཀླད་པ་དཀྲུག་བསྡད་པས་ན། དེ་ནི་བོད་རྒྱ་གཉིས་བར་ལ་ཁྱད་པར་ཞེ་དྲག་སྐྱེ་མི་འདུག་ལབ་ཡིན་ད། ཇོ་རོང་པོ་ཡིན། དེ་ནི་དོལ་རྒྱལ་བསྟེན་མཁན་དེ་ཚོ་སྡུག་ཅག་རེད། དོལ་རྒྱལ་བསྟེན་མཁན་དེ་ཚོ་གིས་གཅིག་བྱས་པ་རེད་གཉིས་བྱས་པ་ལ། དོལ་རྒྱལ་བསྟེན་པ་དེ་ཚོ་གིས་ལས་འགུལ་སྤེལ་ཡ་ལ་ཡང་དགོས་པ་རྒྱུ་མཚན་འདུག་ཟེར་ངས་ལབ་ཡིན་ད་ཇོ་རོང་པོ་ཡིན། སུ་མ་དགའ་ན་མ་དགའ་ཧ་ལས་བྱས་མེད་ད་ཇོ་རོང་པོ་མེད།